ཨོ། ཚང་མ་ལོ་སྐུ་ཁམས་བཟང་། ང་བློ་བཟང་དབང་རྒྱལ་ཡིན། མེག་ལོར་གྷན་ཇི་ནས། ད་ལྟ་རྒྱ་གར་གྱི་ཆུ་ཚོད་12་ཡོལ་ནས་སྐར་མ་16་རེད་ཤག་ཨོ་ནི། ད་ད་ལྟ་འདུག་བྱས་འགྲེལ་བཤད་སྐྱོན་པ་གཞིར་བཟུང་། ཨ་ནི་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་གཞུང་འབྲེལ་ཊི་ཝི་ལབ་ར་ད་ག་ད་ར་ཊི་ཝི་ཐོག་ལ་བཀའ་མོལ་ཅིག་གསུངས་ཤག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ག་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་ལས་རོགས་གཉིས། ཕྱག་སྦྲེལ་ལས་རོགས་གཉིས་མེད་པའི་གནས་སྟངས་སྐོར་ལ་འདུག་སེ་བཀའ་མོལ་རེད་ཤག་ཨ་ནི་ད་ལྟ་ངས་སྐད་ཆ་བཤད་ཡས་དེ་འདི་ཡིན་རེད་བ། ང་ཕྱོགས་ལྷུང་ནས་ཡང་སྐད་ཆ་བཤད་མཁན་ཅིག་མ་རེད། སྤྱིར་བཏང་དུས་རྒྱུན་ནས་རེད་བ། ཨ་ནི་སྐད་ཆ་འདི་ག་ལབ་དགོས་རེད། ག་རེ་བྱུང་བ་བྱས་ཨ་ནི་འདི་ག་ཞུ་རེད། ད་ད་ལྟ་འདི་ཁོང་ཚོས་ཐག་གཅོད་འདི་བྱས་ཚར་བའི་རྗེས་ལ་ད་ཡོང་སྲིད་པའི་གནས་སྟངས་མང་པོ་ཅིག་ཡོད་རེད། འདི་གས་ཚང་མ་ཅིག་ངས་འདུག་བཤད་ན་བསམ་སོང་བ། སྲིད་སྐྱོང་གིས་ང་ཚོ་ཚང་མ་མགོ་སྐོར་ཡོང་གི་འདུག་ཨ། སྲིད་སྐྱོང་མགོ་སྐོར་བཏང་གི་ཡོད་རེད། ག་རེ་བྱས་ཟེར་ན། སྲིད་སྐྱོང་གིས་ད་ལྟ་བཀའ་མོལ་འདི་ག་ཞུ་རེད། བྱུང་སྲིད་པའི་གནས་སྟངས་གཅིག་གཅིག་རང་གཅིག་ང་ཚོ་ལ་འདུག་སེ་སྟོན་གནང་གི་ཡོད་རེད། ཨ་ནི་འདི་སྟོན་ཡོང་དུས་ཙམ་པ་ལ་ད་འདི་ཁྲིམས་ཐོག་ནས་འདི་འདྲ་རེད་ཕ་འདྲ་རེད་ལབ་ན་རེད་བ། ཨ་ནི་མི་མང་ཚོ་ད་ཁྲིམས་འདི་མ་ཞུ་ཡོད་ས་མ་རེད་བསམ་གྱི་ཡོད་རེད་བ། ཁྲིམས་ད་ཁྲིམས་རེད་རེད་བ། ཡིན་ནའི་ད་འདི་གནས་སྟངས་མང་པོ་ཅིག་ཆགས་སྲིད་པ་རེད། ད་དང་པོ་དེ་ལ་རེད་བ། ང་ཚོ་ག་རེ་ཤེས་དགོས་ཟེར་ན། ད་ལྟའི་སྲིད་སྐྱོང་གི་བཀའ་མོལ་དེ་ལ་བལྟས་པར་བྱས་ན་རེད། ད་མི་མང་མགོ་སྐོར་བཏང་ནས་རེད་བ། ཨ་ནི་དཀའ་ངལ་འདི་ཧ་ལམ་མི་མང་སྒང་ལ་ཚུར་གཡོག་གི་ཡོད་པ་བཟོ་འདྲ་བོ་ཅིག་མི་མང་སྒང་ལ་ཚུར་གཡོག་ད་ག་ནང་བཞིན་གསར་འགོད་པ་རྣམ་པ་ལ་གཡོག་དེ་འདྲ་འདྲ་བོ་ཅིག་གི་གནས་སྟངས་ཅིག་བཟོས་པ་འདྲ་བོ་ཅིག་ངས་མཐོང་སོང་བ། དེ་ཨ་ནི་ག་ལབ་དགོས་རེད། ཞེད་སྣང་སྐུལ་གྱི་ཡོད་པ་བཟོ་འདྲ་བོ་ཅིག་འདུག་ཨོ་དེ་འདྲ་གཅིག་རེད། འདི་གནས་སྟངས་གཅིག་བྱས། ད་དེ་ཡིན་དུས་ཙམ་པ་ལ་གང་ལྟར་ཁྲིམས་དང་སྒྲིག་གཞི་འགལ་ནས་ཁོང་ཚོས་ལས་ཀ་བྱེད་བསྡད་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་གཞི་འགལ་ནས་ལས་ཀ་བྱེད་དུས་ད་འདི་ནོར་འཁྲུལ་སུའི་རེད། འདི་མི་མང་གི་ནོར་འཁྲུལ་མ་རེད། གསར་འགོད་པའི་ནོར་འཁྲུལ་མ་རེད་བ། ནོར་འཁྲུལ་བྱེད་པའི་སྐབས་སུ་ནས་དཔེར་བྱས་ན་སྲིད་སྐྱོང་ནས་ཚིག་གཅིག་གསུངས་ཡོད་མ་རེད། ཚིག་གཅིག་མ་གསུངས་པས་ད་དུང་གཞུག་མ་ག་ལབ་དགོས་རེད་ཟེར་ན་གསར་འགོད་པ་ལ་ཚུར་གཡོག་ཡས་བྱུང་ཡང་མགོ་ལ། དེ་གསར་འགོད་པ་ང་དྲི་བ་བཏང་མ་སོང་ལབ་ཡས་བྱུང་། ད་ག་ལབ་དགོས་རེད། ཁྲིམས་ཁང་དེ་གྲོས་ཚོགས་ནང་ལ་གསར་འགོད་པ་མེད་པ་ནི། སྤྱིར་བཏང་ནས་གསར་འགོད་པ་ག་ཅིག་དྲིས་དགོས་རེད། ཁོ་རང་གསུང་ཡས་ན་ཁོ་རང་གསུང་དགོས་རེད་བ། ཁྲིམས་ཁང་ལ་ཁོ་རང་ཚོ་དེ་ཞེ་པོ་ཅིག་ད་ཤེས་ཀྱི་ཡོད་ཅིག་མང་པོ་ཅིག་སློབ་སྦྱོང་བྱས་ཡོད་གསུང་དགོས་རེད་བ། ཨ་ནི་ཁྲིམས་འགལ་བ་དེ་འགལ་བསྡད་པའི་སྒང་ལ་ཨ་ནི་བཀའ་མོལ་མ་གསུངས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དང་པོ་ཉིད་ནས། ད་གང་ལྟར་འདི་གའི་constitutional crisis་བྱུང་ཡ་འདི་ཚང་མ་གང་ལྟར་ད་ཁོ་རང་ཚོ་འདུག་སེ་བཟོས་བཞག་པ་གཅིག་རེད། ད་འདི་བྱུང་རིམ་གཅིག་བྱས། ད་འདི་འདས་པ་འདི་བྱས། ད་མ་འོངས་པ་ལ་scenario་ག་འདྲ་ཆགས་པ་རེད་ཟེར་ན་རོ། གནས་སྟངས་ག་འདྲ་ཆགས་རེད་ཟེར་ན། གཙོ་བོ་འདི་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། སྲིད་སྐྱོང་གསར་པ་དང་ཨ་ནི་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པ་ཨ་ནི་འདི་དམ་འབུལ་བྱེད་ས་ཅིག་དགོས་ཀྱི་ཡོད་རེད། དམ་འབུལ་མ་ཕུལ་ན་ཁོང་ཚོ་འདི་སྲིད་སྐྱོང་ཆགས་ཀྱི་ཡོད་མ་རེད། ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད། འདི་འགྲོ་སྟངས་རེད། ད་དངོས་གནས་བྱས་ན་འགྲོ་སྟངས་ག་རེ་ཟེར་ན་རེད་བ། ཁྲིམས་དཔོན་གཅིག་ད་འཁྱོར་འགྲོ་གི་ཡོད་ན། ཁྲིམས་དཔོན་གཅིག་ད་གང་ལྟར་རྩ་དགོངས་ཐོག་ནས་ཡིན་ནའི་རེད། གང་ལྟར་མེད་པ་ཆགས་ཀྱི་ཡོད་ན་ག་འདྲ་བྱེད་ཀྱི་ཡོད་ནའི་རེད་བ། ཁྲིམས་དཔོན་འཁྱོར་འགྲོ་མཁན་འདི་རེད་བ། ཁྲིམས་འཁྱོར་འགྲོ་མཁན་འདི་ལ་ཨ་ནི་ཁྲིམས་དཔོན་གསར་པ་འདི་གིས་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། འདིར་སྔོན་མ་དམ་བཅའ་ཕུལ་ས་འདིར། ཁྲིམས་དཔོན་གསར་པ་འདི་གིས་ར་ཁྲིམས་དཔོན་རྙིང་པ་དེར་ཕུལ་གྱི་ཡོད་རེད། ད་གང་ལྟར་ཁོ་གནས་དབྱུང་བཏང་ནའི་རེད། ག་འདྲ་བྱེད་ནའི་གང་ལྟར་ཅིག་ད་འཕོ་འགྲོ་གི་རེད་བ། འཁྱོར་འགྲོ་གི་རེད་བ། འདི་ལ་ཨ་ནི་འདི་དམ་བཅའ་ཕུལ་གྱི་ཡོད་རེད། ད་ད་ལྟ་འདི་ཕུལ་ས་མེད་པའི་རྒྱུ་མཚན་གྱིས་དཀའ་ངལ་ཆགས་ཀྱི་ཡོད་རེད་བ། འདི་རེད་ད། དེ་ཡིན་དུས་ད་ལྟ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ར། འདི་རེད་ད། འདི་ཅིག་དགོས་ཀྱི་ཡོད་རེད། དམ་བཅའ་ཕུལ་ས་ཅིག་དགོས་ཀྱི་ཡོད་རེད། ད་དམ་བཅའ་ཕུལ་ས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན་ར། སྔོན་བྱས་ན་ཁྲིམས་དཔོན་དགོས་ཀྱི་ཡོད་རེད་བ། ད་ཁྲིམས་དཔོན་མེད་ན་ག་རེ་བྱེད་ཀྱི་རེད། གྲོས་ཚོགས་ནས་རེད་བ། འདི་ང་ཚོའི་ཁ་ཤས་ལ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དེ་ནང་ལ་ག་རེ་ཟེར་ན་ར། རྒྱལ་བ་རིན་པོ་ཆེ་ང་ཚོའི་གི་ཨ་ནི་སྐྱབས་དང་མགོན་དང་ཨ་ནི་མཚོན་རྟགས་དང་འདི་ག་ཚང་མ་ཡིན་ལབ་དུས་ཙམ་པ་ལ་ད་ལྟ་སྐུ་མདུན་ལ་སྐུ་དབང་ཤུགས་ཆེན་པོ་ཡོད་རེད་ད་ལྟ། དེ་བྱེད་དུས་ཁོང་ཚོས་ཡང་སྐུ་མདུན་ལ་སྐྱབས་འཇུག་ཞུས་བྱས་ནས་ང་ཚོ་ད་གང་ལྟར་སྐུ་མདུན་ལ་འདུག་སེ་འདི་བྱེད་དགོས་ཀྱི་འདུག་དམ་བཅའ་ཕུལ་དགོས་ཀྱི་འདུག་ལབ་ནས་ཁོང་ཚོས་ཞུ་ཡ་གཅིག་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཏོག་དབྱིབས་གནས་སྟངས་ཀྱི་རྒྱུ་མཚན་གྱི་ཐོག་ནས་དམ་བཅའ་ཡང་སྐུ་མདུན་ལ་ཡང་ཐད་ཀར་ཕུལ་ཡ་ཡོད་མ་རེད་བ། བྱས་ཙང་ཁོང་ཚོས་ག་རེ་བྱེད་སྲིད་པ་རེད་ཟེར་ན། ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ང་ཚོ་འདུག་སེ་དམ་བཅའ་ཕུལ་གྱི་ཡིན། དམ་བཅའ་ཕུལ་ཡ་གི་འདི་ཨ་ནི་དགོངས་པ་གནང་རོགས་གནང་ལབ་ན་སྐུ་མདུན་གྱིས་ཨོ་ཁེ་གསུངས། ད་ཕལ་ཆེར་སྤྱིར་བཏང་སྐུ་མདུན་དགོངས་པ་ཚོམ་གྱི་རེད། ད་འདི་ག་ཚང་མ་སྙན་སེང་འགྲོ་དགོས་རེད་བ། དང་པོ་ཉིད་ལ་ཁོང་ཚོ་མེད་པ་ཆགས་ར་མེད་པ་ཆགས་སྟངས་ཆགས་ལུགས་དེ་འདྲས་རེད་ཟེར་ན། ད་དང་པོ་ཉིད་ལ་སྐུ་མདུན་དགོངས་པ་ཚོམ་གྱི་རེད། ཐུགས་ཕམ་གྱི་རེད། ཚང་མ་ཡོང་གི་རེད་རེད་བ། ད་ཡིན་ནའི་finally་ད་ལམ་ཁ་མེད་དུས་ཙམ་པ་ལ་སྐུ་མདུན་གྱིས་ད་གང་ལྟར་ཞལ་བཞེས་གནང་གི་རེད། ད་གནང་དགོས་ཁེལ་མདོག་ཁ་པོ་རེད་རེད་བ། ལམ་ཁ་གཞན་པ་ཡོད་མ་རེད། ད་constitutional crisis་ཆགས་བསྡད་ཡོད་རེད་བ། ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཁོང་ཚོས་ཀྱི་འདི་དམ་བཅའ་ཕུལ་ཡག་གི་འདི་ལམ་ཁ་འདི་ཆགས་སྲིད་པ་རེད། ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་དམ་བཅའ་ཕུལ་སོང་ན་སྲིད་སྐྱོང་གསར་པ་སླེབས་ཡོང་ཐུབ་རེད། ཨ་ནི་གྲོས་ཚོགས་ཀྱི་འདི་ཡང་དམ་བཅའ་ཕུལ་ཡག་དེར་སྤྱི་འཐུས་ཚང་མ་གི་རེད་བ། འདི་ག་ས་ཁྲིམས་དཔོན་ཆེ་བ་ལ་དམ་བཅའ་ཕུལ་གི་ཡོད་མ་རེད། ག་ལ་ན་ལ་བ་དང་པོ་ཉིད་ལ་འདི་བྱེད་ཀྱི་རེད། ཁྲིམས་དཔོན་ག་ས་འདི་ཁོང་ཚོ་ཚང་མ་འཛོམས་ཀྱི་རེད་བ། སྤྱི་འཐུས་རྙིང་ཤོས་ཀྱི་རེད་བ། སྤྱི་འཐུས་རྙིང་ཤོས་ཀྱི་ཁོང་ཚོ་ཡར་བསྐོས་ཀྱི་རེད། སྔོན་མ་ཡིན་ན་པད་མ་འབྱུང་གནས་བསྡད་ཀྱི་ཡོད་རེད། སྤྱི་འཐུས་རྙིང་ཤོས་རེད་བ། ད་ད་ལྟ་སུ་ཡིན་ན་གཅིག་ཡང་རྙིང་པ་བྱས་བསྡད་ཀྱི་རེད་རེད་བ། འདི་ལ་ཨ་ནི་སྤྱི་འཐུས་ཚང་མ་གིས་འདི་བྱེད་ཀྱི་རེད། དམ་བཅའ་ཕུལ་གྱི་རེད། འདི་མདུན་ལ། འདི་མདུན་ལ་དམ་བཅའ་ཕུལ། འདི་ལ་ཨིན་ཊ་རིམ་ད་སི་པི་ཀར་འདྲ་བོ་ཆགས་ཀྱི་རེད་ཁོ་རང་། ཨ་ནི་ཁོ་རང་ལ་དམ་བཅའ་ཕུལ་རེད་བ། ཨ་ནི་འདི་ག་ཚང་མ་ཁོང་ཚོ་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནས་རེད་བ། ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་བདམས་ཀྱི་རེད། ད་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དེ་ཨ་ནི་ཁྲིམས་དཔོན་ལ་ཞུས་ནས་ཨ་ནི་དམ་བཅའ་ཕུལ་དགོས་རེད་བ། འདི་འདྲ་རེད། སྤྱི་འཐུས་ཚང་མ་དེ་ཁྲིམས་དཔོན་ལ་ཕུལ་གྱི་ཡོད་མ་རེད་དམ་བཅའ། སྤྱི་འཐུས་དམ་བཅའ་ཕུལ་སྟངས་དེ་དེ་འདྲ་རེད། ད་ཡིན་ནའི་གང་ལྟར་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དམ་བཅའ་ཕུལ་ས་དེ་དགོས་ཀྱི་ཡོད་ཙང་ཁྲིམས་དཔོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སྲིད་སྐྱོང་གསར་པ་གི་དམ་བཅའ་ཕུལ་ས་དེ་དགོས་ཀྱི་ཡོད་ཙང་ད་ལྟ་ཁྲིམས་དཔོན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན་རེད་བ། སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་དམ་བཅའ་ཕུལ་ས་ཅིག་དང་པོ་བཟོས་ཐུབ་ན་རེད་བ། ཨ་ནི་ཡིན་གཅིག་མིན་གཅིག་རེད་བ་ཁྲིམས་དཔོན་དགོས་མ་རེད་ད་ལྟ། ད་ད་ལྟ་བློ་སེང་གིས་ག་རེ་བྱེད་ཀྱི་ཡོད་རེད། ད་པོ་ལི་ཊིག་སི་ད་སྐད་ཆ་གསུམ་པ་དེ་རེད། རིམ་པ་གསུམ་པ་དེ། ད་ད་ལྟ་སྲིད་སྐྱོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཁྲིམས་ཞིབ་པ་ཆེ་བ་བདམས་མ་ཐུབ་ན་ཨ་ནི་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ས་རག་གི་མ་རེད། སྐབས་17པའི་སྤྱི་འཐུས་རྣམ་པ་ཨ་ནི་དམ་བཅའ་ཕུལ་ས་རག་གི་མ་རེད། ཨ་ནི་འདི་གི་ད་གང་ལྟར་ཉེན་ཁ་ཚ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་སྒྲིག་གཞི་དོན་ཚན་གྱི་ཨ་ནི་སྲིད་སྐྱོང་ཁོ་རང་མུ་མཐུད་ནས་འདུག་བསྡད་དགོས་གནས་སྟངས་ཆགས་ཀྱི་རེད། སྤྱིར་བཏང་ང་འགྲོ་ཡ་གི་འཆར་གཞི་ཚང་མ་བཏིང་ཚར་ཡིན། དེ་འདྲས་གསུང་གི་འདུག་ཨ། རྦད་དེ་ཁོ་རང་འདི་རེད་ད། འདི་སི་ན་རི་ཡོ་གཅིག་རེད། གནས་སྟངས་གཅིག་རེད། འདི་གནས་སྟངས་ཆགས་མ་སྲིད་པ་མ་རེད་རོ། ཡིན་ནའི་འདི་ཆགས་སྲིད་ཁོ་རང་མ་རེད། འདི་གཅིག་རེད། ད་ངས་རྒྱས་བཤད་དུ་ཞུས་པར་བྱས་ན་རོ། ང་ཚོ་ག་རེ་ཧ་གོ་དགོས་ཟེར་ན། དང་པོ་འདི་ད་ལྟའི་བྱུང་རྐྱེན་འདི་ད་ཨིན་ཇི་ནང་ཞུས་པར་བྱས་ན་constitutional crisis རེད། འདི་constitutional crisis འདི་སུས་བཟོས་པ་རེད་ཟེར་ན་རོ། གཙོ་བོ་འདི་ད་གང་ལྟར་པད་མ་འབྱུང་གནས་གཅིག་པོ་གཅིག་ད་ཡིན་གྱི་མ་རེད། ད་གང་ལྟར་ཁོ་རང་གིས་སྣེ་ཁྲིད་པའི་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་བྱས། འདི་ནང་ལ་ཚོགས་གཞོན་གྱི་ཚུད་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཚུད་ཀྱི་ཡོད་རེད། ཁོ་རང་ཚོ་གིས་ད་སྣེ་ཁྲིད་པའི་གི་ད་གང་ལྟར་སྣེ་ཁྲིད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་འདུག་སེ་གནས་སྟངས་འདི་ཆགས་རེད། ཨ་ནི་པད་མ་འབྱུང་གནས་ཀྱིས་གང་ལྟར་ད་ཁ་སང་མེ་ནི་པུ་ལེཊ་བྱས་ནས་གང་ལྟར་ད་བོད་སྐད་ནང་ལ་ཞུ་ཤེས་མི་འདུག་ད་རྩེད་མོ་རྩེ་ནས་ལབ་པ་རེད། ག་ལབ་པ་རེད། གཡོ་སྒྱུ་བྱས་ནས། གཡོ་སྒྱུ་བྱས་ནས་ཨ་ནི་ཁྲིམས་སྒྲིག་གཞི་ཁྲིམས་འགྲེལ་བཤད་ལོག་པ་བརྒྱབ་བྱས་ནས། ཨ་ནི་ཁོ་ཚོས་ང་ཚོ་དེ་འདྲ་བྱས་རེད། ད་འདི་མི་ཁོ་ས་གྲོས་ཚོགས་ཀྱི་སྐུ་དབང་ལ་དོ་ཕོག་བཏང་གི་ཡོད་རེད་ཅེས་མང་པོ་ཞིག་གསུངས། ཨ་ནི་ད་གྲོས་ཚོགས་ཁ་ཤས་ཚོགས་མི་ཚོ་གིས་ད་དེ་འདྲ་ཡིན་ད་དངོས་གནས་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། གྲོས་ཚོགས་ཀྱི་འཐུས་མི་གྲོས་ཚོགས་ཀྱི་གང་ལྟར་སྐུ་དབང་ལ་དོ་ཕོག་བཏང་ན་ཏག་ཏག་བསྡད་ཀྱི་མ་རེད། དེ་སུ་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད་པ། ད་ནམ་རྒྱུན་བློ་གཟུ་བོར་གནས་དེ་ངས་ཡིན་ཏན་ཁོང་ཚོ་རྦད་དེ་འཁྲུག་ནས་ཨ་ནི་ག་ཚོད་མི་31ཆགས་རེད་པ། བྱས་ན་31ཆགས་དགོས་ཡ་མེད་པ། ནམ་རྒྱུན་ཡིན་ན་ཧ་གོ་གི་རེད། དུམ་བུ་གཉིས་ཡོད་པ་ཕ་གི་ལ། 20 20བྱས་ཨ་ནི་24 25 24 25འདྲ་བོ་ཞིག་བསྡད་དེ་ཡོད་རེད་པ། ཁ་སང་བས་31རག་ཡ་ད་དཔེ་མི་ཧང་སང་ཡ་གི་སྐད་ཆ་རེད་གནས་ཚུལ། འོ་འདི་ཡིན་དུས་ཁ་སང་ད་གང་ལྟར་མེ་ནི་པུ་ལེཊ་ཅིག་གཡོ་སྒྱུ་འཁྲབ་བྱས་ནས་ཨ་ནི་འདི་བྱས་ནས་ཁོང་ཚོ་མགོ་སྐོར་བ་ལ་ཚུད་ནས་ད་གང་ལྟར་ཁ་སང་ཐག་གཅོད་དེ་བྱས་རེད་པ། ཨ་ནི་ཡོང་སྟངས་རེད། ད་གང་ལྟར་ང་ཚོས་ད་constitutional crisis ག་ཅིན་ཆགས་རེད་ཟེར་ན། དང་པོ་ཉིད་ལ་ཁྲིམས་སྒྲིག་གཞི་ཚང་མ་འགལ། དེ་གི་ཚང་མ་ཕུད། ཨ་ནི་དཔེ་ཁ་སང་ཕ་གིར་ཡ་ད་སྐད་ཆ་ཁ་ཐུག་བཤད་ན་ར་སྐྱག་པ་དེ་མ་བཟོས་ནས་ཆེན་པོ་ཅིག་བཏང་རེད་པ། ཁོ་རང་གཡོལ་བཞག་ཡ་ཅིག་པ། ད་སྐྱག་པ་སུས་ཆགས་ཀྱི་རེད། གཙང་མ་བཟོ་རོགས། ད་འོ་དེ་འདྲ་འགྲོ་ཆགས་དེ་ད་གནས་སྟངས་འདི། ད་ཁྲིམས་དཔོན་ཆེ་བ་དང་ཁྲིམས་དཔོན་ལས་རོགས་མེད་ན་ད་གང་ལྟར་མང་གཙོའི་ཀ་བ་གཅིག་རྦད་མེད་པ་རྩ་མེད་ཆགས་རེད་པ། ད་རྩ་མེད་ལ་ནི་མེད་པ་ཆགས་རེད་པ། ད་གང་ལྟར་ད་ད་ལྟ་དཔེ་བྱས་ན་ང་ཡི་འདི་འོས་བསྡུ་འགན་འཛིན་ལ་ཁ་སང་ངས་ཨིན་ཊར་བིའུ་འདི་འདྲ་ནང་ལབ་ཡོད་རེད་པ། ང་འོས་བསྡུ་འགན་འཛིན་ལ་ཡ་འདི་ཁ་སང་ཀེས་རྒྱག་དགོས་ད་ག་མེད། ཁྲིམས་གཏུག་བྱེད་དགོས་ད་ག་མེད་རེད་པ། ཡིན་ནའི་ཁྲིམས་ཀྱི་ངོས་བཞེས་གནང་རོགས་གནང་ལབ་ཡ་འདི་འདྲ་ང་གནས་སྟངས་འདི་འདྲ་ཡོད། གང་ལབ་ན་སྒྲིག་གཞི་ཁ་སང་འདི་འོས་བསྡུ་འགན་འཛིན་གྱི་ཐོག་ནས་རེད་པ། འོས་བསྡུ་ལས་ཁང་གི་ཐོག་ནས་ཁྲིམས་སྒྲིག་གཞི་འགལ་བསྡད་པ་འདྲ་ཁག་ཅིག་ཡོད་རེད། ད་དེ་ཚོ་ང་ཞུ་ས་ཡོད་མ་རེད། ཡིན་ནའི་ངས་ཡིག་ཐོག་ནས་ཕུལ་བཞག་ཡོད་ར། ག་ཅི་ཟེར་ན་ད་ངས་ཡིག་ཐོག་ཕུལ་ནས་ད་ལྟ་ཁྲིམས་ཞིབ་པ་མེད་པའི་རྒྱུ་མཚན་གྱིས་ད་གང་ལྟར་འདི་ངས་དེ་ལ་ལས་ཀ་བྱེད་ཐུབ་ཡོད་མ་རེད་པ། ད་དེ་ཞུ་མ་མ་འོངས་པ་ལ་ལྟ་ཡ་ཆེད་དུ་གང་ལྟར་ད་ཁྲིམས་ཞིབ་པ་མེད་ན་ཁྲིམས་དཔོན་མེད་ན་ཨ་ནི་ད་ལས་ཀ་དེ་ག་ཚོད་འགག་བསྡད་ཀྱི་ཡོད་པ་དེ་གསལ་པོ་སྟོན་ཡ་ཆེད་དུ་ངས་ཡིག་ཐོག་ནས་ཕུལ་བཞག་ཡོད། འོ་དེ་འདྲ་རེད། བྱས་ཙང་ལམ་ཁ་གཞན་པ་མེད་པ་མ་རེད། ག་ཅི་ཟེར་ན་རེད་པ། ལམ་ཁ་གཞན་པ་དེ་ག་རེ་ཟེར་ན། ད་རིང་ངས་དང་པོ་འདི་སྐུ་མདུན་ལ་སྙན་སེང་སྒྲོན་ནས་གང་ལྟར་སྲིད་སྐྱོང་གསར་པ་དང་ཨ་ནི་ཚོགས་གཙོ་ཚོགས་གཞོན་གསར་པ་གི་སྐབས་17པའི་ཚོགས་གཙོ་ཚོགས་གཞོན་རེད་པ། དམ་བཅའ་ཕུལ་ས་གི་ལམ་ཁ་ཅིག་བཟོས་ཚར་ན་རེད་པ། ཁྲིམས་དཔོན་དེ་རེད་པ། ཡིན་གཅིག་མིན་གཅིག་ད་རིང་དགོས་མ་རེད་པ། ག་ཅི་དགོས་རེད། ཡིན་གཅིག་མིན་གཅིག་ད་ལྟ་བར་དུ་མེད་ནས་འགྲིག་གི་ཡོད་ན་རེད་པ། ཉི་མ་ཁ་ཤས་ཤིག་བསྡད་མ་ཐུབ་པ་ག་ཡོད་མ་རེད་པ། ག་ཅི་ཟེར་ན་རེད་པ། སྲིད་སྐྱོང་དམ་བཅའ་དེ་ཏ་རིག་26ལ་ཕུལ་གྱི་རེད་པ། སྤྱི་འཐུས་དམ་བཅའ་དེ་ཕལ་ཆེར་ཏ་རིག་27་28ཅིག་ལ་རེད། ཨ་འདྲ་ཕུལ་གྱི་རེད། ཏ་རིག་1ལ་གྲོས་ཚོགས་ཚོགས་དགོས་རེད། ཚོགས་དགོས་རེད་ཁོང་ཚོ། གྲོས་ཚོགས་ཚོགས། ནི་ཁ་ས་བཀའ་བློན་བདམས་ཡ་དང་ནི་ཁ་ས་དང་པོ་ཉིད་ལ་འདི་བདམས་ཀྱི་རེད་པ། ཚོགས་གཙོ་ཚོགས་གཞོན་བདམས་ཀྱི་རེད། དེ་ནས་ཨ་ནི་གྲོས་ཚོགས་ཚོགས་པའི་ཞོར་ལ་ཨ་ནི་སྲིད་སྐྱོང་གསར་པའི་གི་བཀའ་བློན་དེ་ཚོ་འདུག་བྱས་དང་འདི་ཁ་ས་ཁོང་ཚོས་གི་ད་གང་ལྟར་འཆར་འབུལ་ལབ་ཀྱི་རེད་པ། ད་གང་ལྟར་པོ་རོ་པོ་སི་བྱེད་ཀྱི་རེད། ཨ་ནི་འདི་ལ་ཁོང་ཚོ་འོས་ཤོག་བླུགས། ཨ་ནི་བཀའ་བློན་གསར་པ་འདུག་སེ་སླེབས་བྱེད་ཀྱི་རེད་པ། དེ་རེད་ད། དེ་ཡིན་ནི་ལ་འདི་དོན་དག་ག་ལ་ཡོད་ཟེར་ན་རེད་པ། ཡིན་གཅིག་མིན་གཅིག་ད་རིང་འདི་ལ་འདི་སླེབས་དགོས་ཡོད་མ་རེད། ག་ལབ་དགོས་རེད། ཁྲིམས་དཔོན་ཆེ་བ་དང་ལས་རོགས་གཉིས་དེ་ད་རིང་ཡིན་གཅིག་མིན་གཅིག་སྐབས་16གི་བདམས་དགོས་ཁ་ཡོད་མ་རེད། ཉི་མ་ཁ་ཤས་ཤིག་བསྡད་སོང་ན་རེད་པ། སྐབས་17གི་བདམས་ཆོག་གི་རེད། ཁ་ཡི་དཀའ་ངལ་ཁ་ཡོད་མ་རེད། འདི་དཀའ་ངལ་ཡོད་མ་རེད། ཨོ་ཨ་ནི། འདི་བྱེད་དུས་ཙམ་པ་ལ་འགྲོ་སྟངས་འདི་འདྲས་རེད་རེད་པ། ཨ་ནི་འགྲོ་སྟངས་འདི་འདྲས་རེད། ད་ལྟ་འདི་ཡིན་གཅིག་མིན་གཅིག་བདམས་དགོས་ཁ་ཡོད་མ་རེད། འདི་མི་མང་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ རིམ་པ་གསུམ་པ་ད་ལྟ་བློ་བཟང་སེང་གེས་ཞེད་སྣང་བསྐུལ་ནས་རེད་བ། མི་མང་ལ་ག་ལབ་དགོས་རེད། ཁྱོད་ཚོ་སྐད་མ་རྒྱབ། ཁྲིམས་དཔོན་གསར་པ་གདམ་དགོས་རེད། འདི་ཡོང་གི་རེད་ལབ་ཡ་ཞིག་འདུག་བ། ག་རེ་ཟེར་ན་རེད་བ། བློ་བཟང་སེང་གེ་ཁོ་རང་གིས་ད་ཚོགས་ཆུང་བསྐོས་པའི་རྗེས་ལ་ད་མིན་གཙོ་བོ་བློ་བཟང་སེང་གེ་ཁོ་རང་རེད། དེ་ནས་པད་མ་འབྱུང་གནས་ཁ་སང་སྔོན་མ་འདི་ཡོད་རེད་ས། ཚོགས་ཆུང་བསྐོས་པའི་སྐབས་སུ་པད་མ་འབྱུང་གནས་ཡོད་རེད་ས། དེ་དུས་དགོངས་པ་ཞུ་རྒྱུ་ཡིན་ས་རེད། དེ་དུས་ཨ་ཅཱརྱ་ཡོད་རེད། སྔོན་ཆད་ན་ཁྲིམས་སྒྲིག་གཞི་ཐོག་ནས་ག་རེ་ཡོད་རེད་ཟེར་ན། སྔོན་མ་དང་པོ་སྲིད་སྐྱོང་བྱས། འདི་ཆེ་བ་བྱས། ཁྲིམས་ཞིབ་པ་ཆེ་བ། ཚོགས་གཙོ་ཚོགས་གཞོན་ཁོང་ཚོ་བཞི་གིས་རུག་རུག་བྱས་ནས་ཨ་ནི་ཚོགས་ཆུང་ཞིག་གདམ་དགོས་པ་རེད། ད་ལྟ་ཁ་སང་དཀའ་ངལ་བྱུང་ནས་ཁྲིམས་དཔོན་མེད་པ་ཆགས་ནས་ར། ཁོང་ཚོ་དེ་ཁྲིམས་བསྒྱུར་བཅོས་བཏང་ནས་ར། ཁྲིམས་བསྒྱུར་བཅོས་བཏང་ནས་ཨ་ནི་སྲིད་སྐྱོང་ཡང་མིན་ན་ཚོགས་གཙོ་ཡང་མིན་ན་འདི་ག་རེ་ཟ། ཚོགས་གཞོན་ཡོད་ན་ད་འདི་དགོས་ཡོད་པ་བྱེད་ར། ཁོང་ཚོ་བཞི་ཀ་ཡོད་པའི་ཐོག་ནས་བསྐོས་ན་ཚོགས་ཆུང་བཙུགས་ཐུབ་ཀྱི་ཡོད་རེད། ཁོང་ཚོ་བཞི་ཀ་མེད་ནའི་རེད་བ། མི་གཅིག་མ་ཞིག་མེད་ནའི་རེད། ཁོང་ཚོ་གསུམ་བཞི་ཡོད་རེད་བ། བཞི་ནང་ནས་གཅིག་མ་ཞིག་མེད་ནའི་རེད་བ། འདི་གི་ཚོགས་ཆུང་བཙུགས་ཐུབ་ཀྱི་ཡོད་ལབ་ནས་ཁོང་ཚོས་ད་ཁྲིམས་གསར་པ་འདི་བཟོས་ཡོད་རེད་ད། ཁ་སང་དཀའ་ངལ་འཕྲད་ནས་ད་ཁྱད་པར་མི་འདུག་འདི་བཟོས་ཚར་ཚར་རེད། ཁོང་ཚོ་མི་མང་ཁ་ལ་ཁ་བཏང་བསྡད་རེད་མ་གཞི་ཁ་བྱེད་ཡ་ཡོད་མ་རེད་བ། འདི་རེད། ད་འདིའི་རྒྱུ་མཚན་གྱིས་ད་གང་ལྟར་ཁྲིམས་དཔོན་ཆེ་བ་མེད་ན་རེད་བ། ཨ་ནི་ཁོང་ཚོ་གསུམ་གྱིས་འདི་བསྐོས་ཐུབ་ཀྱི་ཡོད་རེད། ད་ད་ལྟ་གསུམ་མེད་ན་རེད་བ། གཉིས་ཀྱིས་བསྐོས་ཐུབ་ཀྱི་ཡོད་རེད། སྲིད་སྐྱོང་དང་ཚོགས་གཞོན་གྱིས་བསྐོས་ཐུབ་ཀྱི་ཡོད་རེད། ད་ལྟ་སྐད་ཆ་གོ་ཡ་ལ་བྱས་ཙང་འདི་ཁ་སང་མ་ཁྲིམས་མི་གསུམ་བསྐོས་ནས་ཁ་ས་རིན་ཆེན་མཁའ་འགྲོ་བླ་མ་དགོངས་པ་ཞུས་ནས་ད་ལྟ་པད་མ་ཆོས་འབྱོར་སླེབས་ལ་ཞིག་གོ་གི་འདུག་ཨ། ད་པད་མ་ཆོས་འབྱོར་བསྐོས་ཡོད་ན་སྲིད་སྐྱོང་དང་ཨ་ཅཱརྱ་གིས་བསྐོས་རྒྱུ་རེད་མ་གཞི་གཞན་སུ་བསྐོས་རྒྱུ་མ་རེད་བ། འོ་དེ་འདྲ་རེད། ད་གང་ལྟར་བློ་སེང་གིས་འཆར་གཞི་ག་རེ་བཏིང་དགོས་ཟེར་ན་རེད་བ། ཁོ་རང་གིས་ཚོགས་ཆུང་བཙུགས་པའི་མི་ཞིག་བདམས་ནས་ཡར་ཡོང་གི་རེད་བ། ཨ་ནི་མི་ག་འདྲས་བདམས་གི་རེད་ཟེར་ན། གང་ཟག་ཁྲིམས་དཔོན་གྱི་ཆེད་དུ་མི་གཉིས་ཁོ་ཚོས་ཀྱི་མིང་བཏོན་གི་རེད། ཨ་ནི་ཁྲིམས་ཞིབ་པ་འདི་གཞན་པ་ལས་རོགས་གཉིས་ཡོད་རེད་བ། ཁོ་ཚོའི་ཆེད་དུ་ར་མི་བཞི་གི་མིང་བཏོན་གི་རེད། ཨ་ནི་གང་ལྟར་མི་དྲུག་མིང་འཁྱེར་ཡོང་གི་རེད་བ། ཨ་ནི་འདི་ལ་འོས་ཤོག་བླུག་གི་རེད། ཁྲིམས་དཔོན་ལ་མི་གཉིས་མ་གཞི་མིང་འཁྱེར་ཡོང་གི་མ་རེད་བ། མི་ཉུང་ཤོས་ལ་མི་གཉིས་འཁྱེར་ཡོང་གི་རེད། གང་ལྟར་ཁོ་ཚོ་གཉིས་མ་ལྷག་ད་འཁྱེར་ཡོང་གི་མ་རེད། གཉིས་དེ་འདྲ་རེད་བ། ཁོ་གཉིས་ནང་ནས་གཅིག་བདམས་ཀྱི་རེད། ཨ་ནི་གཅིག་ཨའུ་ཊི་རེད། ཨའུ་ཊི་དེ་ཡང་མི་འདྲ་ཁྲིམས་དཔོན་གཞན་པ་ཆགས་ཀྱི་མ་རེད་ཁོ་ཚོ། ཨ་སོ། ཨ་དེ་འདྲ་རེད། དེ་ཡིན་དུས་གཉིས་ནང་ནས་གཅིག་བདམས་ཀྱི་རེད། ཨ་ནི་ད་ག་ནང་བཞིན་ཁྲིམས་དཔོན་མི་བཞི་བདམས་ཀྱི་རེད་བ། བཞི་ནང་ནས་གཉིས་བདམས་ཀྱི་རེད། ལབ་དུས་ད་མི་གསུམ་གྱི་མིང་འདི་རེད་བ། གང་ལྟར་བློ་སེང་གེ་ཁོ་རང་གིས་འདི་གང་ལྟར་ཚོགས་ཆུང་བསྐོས་པའི་མི་འབྱོར་བ་འདི་ཚོ་ནས་ཡ་རུག་རུག་བཟོས་པའི་མི་འདི་གའི་ནང་ནས་ད་གང་ལྟར་གྲོས་ཚོགས་ནང་ལ་མིང་བཏོན་གྱི་རེད། ཨ་ནི་གྲོས་ཚོགས་ནང་ལ་འོས་ཤོག་བླུག་གི་རེད། ད་འཆར་གཞི་ལ་ག་རེ་གསུང་གི་ཡོད། བློ་སེང་གེ་ག་རེ་གསུང་གི་ཡོད་ཟེར་ན། ཁོ་རང་གི་ཚོགས་ཆུང་བསྐོས་པའི་མི་འབྱོར་བ་མི་དེ་ཚོ་ཁོ་རང་གི་ཁ་ལབ་ལབ་རེད་བ། ད་ཨ་ནི་དེ་ཚོ་ཡི་མིང་ཡར་བཏོན་མིན་ལབ་དགོས། ཁོ་རང་གི་མི་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད། ད་ཁྲིམས་དཔོན་ཆེ་བ་ཁོ་རང་གི་མི། ཨ་ནི་ལས་རོགས་གཉིས་དེ་ཁོ་རང་གི་མི་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་ཧ་ལམ་མ་ཟད་མི་འདུག་ད་འདི་ད་རིང་འདི་བསྐོས་མ་ཐུབ་ན་ཞིབ་མོ་ལམ་ཁ་གཞན་པ་མེད་པ་བཟོ་འདྲ་བོ་ཅིག་ཨ་ནི་ད་གིན་ད་ག་སི་ན་རི་ཡོ་ག་འདྲ་ཆགས་ཡོད་ཟེར་ན་རེད་བ། འདི་ཁྱེད་རང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། སྤྱི་འཐུས་ཁག་ཅིག་གིས་ག་ལབ་ཡོད་ཟེར་ན། ཁ་སང་གི་ཐག་གཅོད་འབྱོར་བ་ཁོ་ཚོ་གནས་དབྱུང་ཁ་ཤས་ཡང་འདི་འཕོ་འགྱུར་ལབ་དང་། འཕོ་འགྱུར་ལབ་ན་ཕར་གནས་སྤོ་བ་འདྲ་ཆགས་ཡོད། ཊ་རན་སི་ཕར་འདྲ་ཞིག་ལབ་དགོས་པ་རེད། མ་གཞི་འདི་ག་ལབ་དགོས་རེད། རྦད་དེ་མེད་པ་བཟོས་པའི་ཁོ་ཚོ་ཕུད་པ་ལབ་ཀྱི་ཡོད་མ་རེད། ད་ལྟ་དེ་གནས་དབྱུང་རེད་བ། གནས་ལབ་ན་ཟེར་ད་གོ་གནས་ལབ་དགོས་རེད་བ། གནས་དབྱུང་ལབ་ན་ད་ཡང་ཨེག་སི་པེལ་བྱས་པ། ཌིས་མིས་བྱས་པ། གང་ལྟར་ཕུད་པ་ལབ་དགོས་རེད། ད་ལྟ་སྐད་ཆ་ཁ་ཐུག་བཤད་ན་ད་ལྟ་དེ་གནས་དབྱུང་རེད་བ། འཕོ་འགྱུར་ག་ཡི་མ་རེད་བ། ང་རང་ཚོ་ཚིག་འདི་མང་ཆེ་འཕོ་འགྱུར་འཕོ་འགྱུར་འདྲ་ལབ་བསྡད་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གནས་དབྱུང་བཏང་རེད། གང་ལྟར་ད་ཌིས་མིས་བྱས་པ་རེད་བ། ཌི་པོ་སི། འོ་འདི་ཁ་སང་གི་ཐག་གཅོད་འདི་ཏག་ཏག་བསྡད་མི་འདུག་ནོར་ཤག་འདི་གསལ་པོ་ཆགས། ག་ལབ་ན་ནོར་བ་འདི་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་ག་འདྲ་བརྒྱབ་སོང་། རྩ་བའི་ཟམ་གདོང་རིན་པོ་ཆེ་འགྲེལ་བཤད་མ་བརྒྱབ་ནས་ང་རང་ཚོ་ཀློག་ན་ཁྲིམས་ནང་ལ་གསལ་པོ་ཞེ་པོ་འདུག་བ། འདི་ཁྲིམས་དཔོན་ཁོ་རང་ཚོ་གིས་ཁྲིམས་ཀློག་ནས་ད་ཁོ་ཚོ་ཧ་གོ་ནས་ནི་འདི་ནོར་འཁྲུལ་ཤོར་གི་འདུག་ལབ་རེད་བ། ད་ཨ་ནི་ཡོད་རེད་བ། ད་ཁ་སང་གི་ཐག་གཅོད་དེ་ནོར་ཤག་ལབ་ནས་མ་ཕྱིར་འཐེན་བྱེད་དགོས་འདུག་ལབ་མཁན་དེ་ཁག་ཅིག་ཡོད་རེད། ཁག་ཅིག་ཡོད་རེད། ཨ་ནི་ད་ག་ལབ་དགོས་རེད། ཅིག་ཁག་ཅིག་བཀའ་འཁྲོལ་འདུག་བ། ཡང་འདི་ཅིག་ག་ལབ་དགོས་རེད། ད་ག་རང་ཡིན་ལབ་མཁན་ཅིག་ཡོད་རེད་བ། ད་ཁ་སང་འདི་འགྲིག་ཡོད་ལབ་མཁན་ཅིག་ཡོད་རེད་བ། འདི་ག་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད། ཁོ་ཚོ་མང་ང་ཡོད་རེད་ནི། ད་ཁོ་ཚོ་ཀི་ལེ་ཤི་ཐུག་སོང་ན་རེད་བ། ཁོ་གཉིས་ཐུག་སོང་ན་ག་རེ་ཅིག་རེད་ཟེར་ན་རེད་བ། ཅན་སེ་སི་ག་རེ་ཡོད་རེད་ཟེར་ན། གཅིག་གིས་ཕྱིར་བསྡུ་བྱེད་དགོས་ཡོད་ལབ། གཅིག་གིས་བྱེད་ཀྱི་མེད་ལབ། ཁོ་གཉིས་ཐུག་སོང་ན་རེད་བ། ཨ་ནི་ཁ་ས་ཞུ་ལ་ཚོགས་འདུ་ནང་ལ་ཁོ་ཚོ་གི་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་དཔོན་ཆེ་བ་གཉིས་འདི་འདྲ་གི་བྱེད་ཡག་གི་ཅིག་འཆར་གཞི་འདྲ་བཏིང་འདི་འདྲ་བྱས་སོང་ན་རེད་བ། ཁོ་གཉིས་བར་ཀི་ལེ་ཤི་ཐུག་སྲིད་ཀྱི་རེད། ད་ངས་ཕྱིར་བསྡུ་བྱེད་ཀྱི་མེད་ལབ་ན་ཀི་ལེ་ཤི་ཐུག་སྲིད་ཀྱི་རེད། ཁྲིམས་དཔོན་གསར་པ་གདམ་གྱི་ལབ་ན་ཀི་ལེ་ཤི་ཐུག་སྲིད་ཀྱི་རེད། རེད་བ། ཁོ་གཉིས་བར་ལ་ཐུག་སྲིད་ཀྱི་རེད། རྙོག་དྲ་ཐུག་སྲིད་ཀྱི་རེད། རྙོག་དྲ་ཆགས་པ་ཞིག་ཁ་ཅིག་རེད། ཨ་ནི་ཁ་ཅིག་རེད་བ། མ་འདི་ཝོག་ཨའུ་ཊི་བྱེད་སྲིད་ཀྱི་རེད། མ་ཐོན་འགྲོ་སྲིད་ཀྱི་རེད། ཨ་ནི་གལ་སྲིད་རེད་བ། མི་10ལས་མང་ང་མ་ཐོན་སོང་ན་རེད་བ། ཨ་ནི་འདི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཡ་ལ་ཉུང་མཐའ་ལ་རེད་བ། གྲངས་ཀ་ཞིག་ཡོད་རེད། འདི་ལ་ཀོ་རམ་ལབ་ཀྱི་རེད། ཨིན་ཇི་ནང་ལ་ཡིན་ན་ཀོ་རམ་འདི་རེད་བ། ག་ཚོད་ལབ་པ་ཡ། ཊུ་ཐར་ཌི་ལབ་རེད། ཊུ་ཐར་ཌི་ལབ་དུས་རེད་བ། གསུམ་ཆ་གཉིས་རེད་བ། 45ནས་གསུམ་ཆ་གཉིས་ག་ཚོད་རེད། གསུམ་ཆ་གཉིས། 45ནས་གསུམ་ཆ་གཉིས་ལབ་དུས་ཙམ་པ་30རེད་བ། ཨ་ནི་15། 30། 45རེད་དོ། ཨ་ནི་གསུམ་ཆ་གཉིས་ནས་ནི་རེད་བ། གསུམ་ཆ་གཉིས་ནས་ནི་རེད་བ། ཁ་ས་དེ་གསུམ་ཆ་གཉིས་མ་ཚང་ན་རེད། ད་ལབ་དུས་མི་30མེད་ན་རེད་བ། མི་30ཉུང་མཐའ་ལ་དགོས་ཀྱི་ཡོད་རེད། ད་མི་27། 28། 29ཡོད་ནའི་དེ་ཀོ་རམ་ཚང་གི་ཡོད་མ་རེད། ད་ཕལ་ཆེར་མི་40འཛོམས་ཐུབ་ཀྱི་ཡོད་མེད་ཧ་གོ་མེད། རྩ་བའི་རེད་བ། ཁ་ཤས་ཟེར་ན་ད་ལྟ་ཕྱི་རྒྱལ་ནས་ཕེབས་ཡོང་ཚོ་ཁོང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་ཁ་ཅིག་ཕལ་ཆེར་ཡོང་ཐུབ་ཀྱི་མ་རེད། གང་ལབ་ན་རྒྱ་གར་གྱི་གནམ་གྲུ་ཚང་མ་སྒོ་བརྒྱབ་པ་རེད་དོ། ཟླ་བ་འདིའི་ཟླ་གཞུག་བར་དུ་སྒོ་རྒྱག་ཡ་རེད་ཤག་རེད་བ། ཕེབས་ཐུབ་པའི་དབང་དུ་བཏང་ནས་མི་ག་ཚོད་ཕེབས་ཀྱི་རེད་ད་ལྟ་ཧ་གོ་མེད་རེད་བ། ཨ་ནི་ད་གལ་སྲིད་རེད་བ། ད་མི་45ཕེབས་པ་ཡིན་ནའི་རེད་བ། གང་ལྟར་ར་མི་15མི་16རེད་བ། མི་45ཕེབས་པའི་དབང་དུ་བཏང་ན་ར་མི་16མར་ཐོན་སོང་ར་མི་20ཙམ་ཞིག་ལྷག་གི་མ་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན་ར་ཨ་ནི་ག་གེ་ལས་ཀ་ཡོང་བི་ཛི་ནེ་སི་ཡོང་མ་རེད། ད་གང་ལྟར་དེ་གི་ནང་ལ་འདི་བྱེད་ཐུབ་ཀྱི་མ་རེད། ག་ལབ་རེད། ཁྲིམས་ཞིབ་པ་ཆེ་བ་བདམས་ཐུབ་ཀྱི་མ་རེད། ལས་རོགས་གཉིས་བདམས་ཐུབ་ཀྱི་མ་རེད། ད་ག་ནང་བཞིན་ད་གང་ལྟར་བི་ཛི་ནེ་སི་ཅིག་ཡོང་ཐུབ་ཀྱི་མ་རེད། ཨ་ནི་ཀ་རའི་སིས་འོང་འདི་རེད་ད། ད་ད་ལྟ་སྐད་ཆ་ཅིག་ག་རེ་བཤད་ཡོད་འདུག་ཟེར་ན་རེད་བ། ད་ལྟ་ངས་ད་ལྟ་དེ་ཀོན་ཕོམ་ད་བྱེད་ཐུབ་མ་སོང་། ཏག་ཏག་ཅིག་ད་ངས་འདུག་སེ་རེད་ལབ་ཐུབ་ཀྱི་མི་འདུག་རེད་བ། སྤྱིར་བཏང་འགྲོ་སྟངས་ཀྱི་ཐོག་ནས་ག་རེ་ཟེར་ན་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་རེད་བ། གཟའ་ཕུར་བུ་ལ་རེད་བ། གཟའ་ཕུར་བུ་ལ་གཞུང་འབྲེལ་གྲོས་འཆར་མ་གཞི་རེད་བ། སྤྱི་འཐུས་སྒེར་གྱི་གྲོས་འཆར་འཁྱེར་ཡོང་ཆོག་གི་མ་རེད། གཞུང་འབྲེལ་གྲོས་འཆར་ལབ་ན་ག་རེ། སྤྱི་འཐུས་ཁ་ས་དེ་སྤྱི་འཐུས་རྒྱུན་ལས་ཀྱི་བརྒྱུད་ནས་གང་ལྟར་གྲོས་འཆར་དེ་འདྲ་མ་གཞི་འཁྱེར་ཡོང་ཆོག་གི་ཡོད་མ་རེད། འོ་འདི་ཨ་པུ་རུབ་སུ་གཅིག་རེད། ཚོགས་གཙོས་བྱེད་དགོས་རེད་བ། ལབ་དུས་ཙམ་པ་ལ་གཞུང་འབྲེལ་གྲོས་འཆར་མ་གཞི་ཁ་ས་དེ་སྒེར་གྱི་གྲོས་འཆར་ནི་འཁྱེར་ཆོག་གི་མ་རེད། ད་སྤྱི་འཐུས་ད་གང་ལྟར་འདི་མ་གལ་སྲིད་ཕྱིར་འཐེན་བྱེད་དགོས་འདུག་ལབ་ཡ་དེ་འདྲ་སྒེར་གྱི་བསམ་ཚུལ་དེ་འདྲ་ཡོད་ན་ར་འདི་གྲོས་འཆར་དེ་འཁྱེར་ཡོང་ཆོག་གི་ཡོད་མ་རེད། གཟའ་ཕུར་བུ་ལ། གཟའ་པ་སངས་འཁྱེར་ཆོག་གི་རེད། ད་ཏ་རིག་20དེར་གཟའ་ཕུར་བུ་འཁེལ་དེར། ད་ད་ལྟ་འདིར་བ་ཞིབ་འཇུག་མ་བྱས་ན་རེད་བ། ཨ་ནི་མི་ད་ང་ད་འདི་མ་ཕྱིར་འཐེན་བྱེད་དགོས་ལབ་ཡ་དེ་འདྲ་ད་ཁོ་ཚོ་གཞུང་འབྲེལ་གྲོས་འཆར་ནི་འཁྱེར་ཡོང་མདོག་ཁ་པོ་མ་རེད་རེད་བ། ཨ་ནི་སྤྱི་འཐུས་སྒེར་གྱི་དེ་འདྲ་འཁྱེར་ཡོང་ན་རེད་བ། དཔེ་བྱས་ན་སྤྱི་འཐུས་15ཙམ་ཅིག་གིས་ད་ང་ཚོ་འདི་མ་ཕྱིར་འཐེན་བྱེད་དགོས་འདུག་ལབ་པ་ཆ་བཞག་འགྲིག་གི་ཡོད་རེད། ད་ཁོང་ཚོ་གྲོས་འཆར་བཏོན་དགོས་རེད་བ། གྲོས་འཆར་བྱས་ཨ་ནི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་རེད། གྲོས་འཆར་བཏོན་ཡག་གི་ཐབས་ཤེས་བྱས་ན་རེད་བ། ཨ་ནི་ཁོང་ཚོ་ཡིན་ན་མ་ཊེག་ནི་ཀ་ལི་ག་ལབ་ཀྱི་རེད། ད་ཚོགས་གཙོ་དེ་ཡོད་མ་རེད། ཚོགས་གཞོན་གྱིས་ད་ཡིན་སྟངས་འཛིན་བྱེད་ཀྱི་རེད་བ། སྟངས་འཛིན་བྱེད་པའི་སྐབས་སུ་ཨ་ནི་ད་རེས་གཟའ་ཕུར་བུ་རེད། ཨ་ནི་དེ་འཁྱེར་ཡོང་ཆོག་གི་མ་རེད་ལབ་མ་སྲིད་པ་མ་རེད། བྱས་ཙང་གཟའ་ཕུར་བུ་དེ་བདམས་ཡག་དེ་རྒྱུ་མཚན་ཡང་དེ་འདྲའི་སྒང་ལ་ཐུག་འདུག་མི་འདུག་ལྟ་དགོས་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། འདི་ད་ལྟ་ང་སྤྱི་འཐུས་གཅིག་ལ་སྐད་ཆ་དྲིས་སོང་པ་ད་གནད་འགག་ཡོད་མ་རེད། ག་ལ་ཐེངས་མ་ཉི་མ་གཅིག་མ་ཞིག་ཚོགས་ཡོད་མ་རེད་འགྲོ་ལབ་སོང་བ། ད་ནས་ཁོང་ཚོས་ཡང་ཆེད་མངགས་དེ་བཀག་ཡ་ཆེད་དུ་འདི་གཟའ་ཕུར་བུ་དེ་བདམས་ཡིན་ན་ཁོང་ཚོས་བཀག་ད་ཁོང་ཚོས་ཊེག་ནི་ཀ་ལི་ལབ་ཀྱི་རེད་བ། ཁྱེད་རང་ཚོས་ཧ་གོ་ས་རེད། གཟའ་ཕུར་བུ་ལ་ནི་སྒེར་གྱི་གྲོས་འཆར་འཁྱེར་ཡོང་ཆོག་གི་མ་རེད་ན་བཀག་ན་ད་ག་རང་ཁོ་ར་ད་ཚ་ཚ་སོང་བ། ཊེག་ནི་ཀ་ལི་ཨའུ་ཊི་རེད་བ། སྤྱི་འཐུས་ནམ་རྒྱུན་སྤྱི་འཐུས་ཀྱི་འགྲོ་སྟངས་ཁོ་རང་ད་ག་རང་རེད། དེ་ཡིན་དུས་ཙམ་པ་ལ་འདི་ཞིབ་འཇུག་བྱེད་དགོས་ཡ་གཅིག་གལ་ཆེན་པོ་རེད། མི་མང་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། གཞུང་འབྲེལ་གྲོས་འཆར་འདི་རེད་བ། ག་དུས་བཏོན་ནའི་འགྲིག་གི་ཡོད་རེད། སྒེར་གྱི་གྲོས་འཆར་དེར་གཟའ་ཕུར་བུར་བཏོན་ཆོག་གི་ཡོད་མ་རེད། བྱས་ཙང་ཏ་རིག་20གཟའ་ཕུར་བུ་འཁེལ་གྱི་ཡོད་རེད། འདི་མི་མང་འདི་མཁྱེན་དགོས་ཡ་གལ་ཆེན་པོ་རེད། གནད་འགག་རེད། འདི་ཚོ་ཊེག་ནི་ཀལ་རེད། འོ་འདི་འདྲའི་ཐོག་ནས་བཀག་ཡ་གི་ཇུས་བཏང་སྲིད་པ་རེད། ཁོང་ཚོས་རེད་བ། བཏང་སྲིད་ཡོད་ཀྱི་རེད་བ། གཅིག་བྱས་ན་ང་ཚོ་ཧ་གོ་གི་མ་རེད་བ། དེ་བྱས་ཏེ་ཊེག་ནི་ཀལ་ཨེ་སི་པེག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ཚང་མ་ཧ་གོ་དགོས་རེད། ད་གང་ལྟར་དོན་དག་རྡོག་རྡོག་དེ་ལ་རེད་བ། ག་རེ་ཟེར་ན་རེད་བ། དང་པོ་འཛོམས་དུས་ཙམ་པ་ལ་ང་ཚོ་དང་པོ་དམ་འབུལ་དེ་གལ་ཆེ་རེད་ཤག་སྤྱི་འཐུས་རྣམ་པས་འཛོམས་དུས་ཙམ་པ་ལ་དམ་འབུལ་དེ་གལ་ཆེ་རེད་ཤག་ཨ་ནི་དེ་ནས་འདི་དམ་བཅའ་ཕུལ་ས་དེ་ཏག་ཏག་བཟོས་ཐུབ་ན་རེད་བ། ཨ་ནི་འདི་ཤོད་ལ་བི་ཛི་ནེ་སི་ཁོང་ཚོ་བྱུང་མ་ཡོང་ཁྱད་པར་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་འདི་སྔོན་མ་གི་ཐག་གཅོད་འདི་ར་མ་འཐེན་ཐུབ་ན་ནི་ཁོང་ཚོ་རྩེ་གྲ་རེད། འདི་མ་དེ་འཐེན་མ་ཐུབ་ན་ཁོ་རང་ཚོ་ནག་ཉེས་དེ་ཁོ་རང་ཚོ་ལྷག་བསྡད་ཀྱི་རེད། ཨ་ནི་ད་གལ་སྲིད་ཡང་འདི་གཉིས་པ་འདི་ཁ་ས་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་པ་བདམས་ཐུབ་མ་ཐུབ་ལབ་ཡ་འདི་ད་རག་ལས་ཀྱི་རེད་བ། ཁོང་ཚོའི་ད་འདོད་པ་ཡོད་མེད་སྤྱི་འཐུས་མང་པོ་ཅིག་གི་འདོད་པ་ཡོད་མེད་རག་ལས་ཀྱི་རེད་བ། འོ་དེ་འདྲ་རེད། འདི་གཅིག་ཞུ་བསམ། ད་ད་རིང་རེད་བ། ད་གནད་འགག་ཆེ་ཤོས་དེ་ད་ལྟ་ངས་ཁྱེད་རང་ཚོ་ད་གིན་ཞུས་ཡོད་མ་རེད། ད་ཞུས་པར་བྱས་ན་ཁྱེད་རང་ཚོ་རྦད་དེ་ཡིད་མ་ཆེས་དེ་འདྲ་རེད། ད་རིང་གི་སྤྱི་འཐུས་ད་ལྟ་འཕར་མ་ཚོགས་ཡ་ཅིག་ཡོད་རེད་བ། ད་ག་རང་ཁོ་རང་ཁྲིམས་འགལ་ཆགས་བསྡད་ཡོད་རེད། ཁྲིམས་འགལ་ག་རེ་བྱས་ནས་ཆགས་ཡོད་རེད་ཟེར་ན་རེད་བ། བཅའ་ཁྲིམས་དོན་ཚན་41ལ་གཟིགས་པ་རེད་ཅེ་ན་ད་ལྷན་རྒྱས་ཚོ། བཅའ་ཁྲིམས་དོན་ཚན་41ལ། 41གི་དོན་ཚན་གྱི་ད་འགོ་བརྗོད་དེ་ག་རེ་བྲིས་ཡོད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་ལབ་ཅིག་འདུག་ཞེས་འགོ་བརྗོད་འདི་བྲིས་ཡོད་རེད། ཨ་ནི་དོན་དག་ལ་ག་རེ་ལབ་དགོས་རེད་ཟེར་ན། དོན་དག་བར་ལ་ག་རེ་བྲིས་ཡོད་ཟེར་ན། བཀའ་ཤག་དང་། སྤྱི་འཐུས་ལྷན་ཚོགས། རྒྱུན་ལས་བཅས་སོ་སོའི་ཚོགས་མིའི་བརྒྱ་ཆ་50ཡན་གྱིས་ཟེར་བ། ད་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། རྒྱུན་ལས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། དེ་གའི་ད་སྡེ་ཚན་གསུམ་དབྱེ་བ་བཅད་འདུག་བ། གསུམ་ནང་གསུམ་གྱིས་ཟེར་བ། ཨ་ནི་སོ་སོའི་ཚོགས་མིའི་བརྒྱ་ཆ་50ཡན་གྱིས་ཟེར་བ། ཞུ་སྐུལ་བྱུང་ན་ལ། ཞུ་སྐུལ་བྱུང་ན་ཚོགས་གཙོ་ལྷན་རྒྱས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འཕར་མ་བསྡུ་སྐོང་བྱེད་འཐུས་ལ་བྲིས་ཡོད་རེད། ད་ཞུ་སྐུལ་བྱས་ན་ལ་ཡོད་རེད་བ། ད་ལྟ་ཞུ་བ་དང་སྐུལ་མ་བྱེད་པ་ལབ་དགོས་རེད་བ། ཞུ་སྐུལ་ལབ་ན་ཞུ་བ་དང་སྐུལ་མ་བྱེད་པ། གང་ལྟར་རི་ཀུ་ཨེ་སི་ཊི་བྱས་ན་ལབ་དགོས་རེད། ཞུ་སྐུལ་བྱས་ན་ཨ་ནི་ཚོགས་འདུ་འཕར་མ་ཚོགས་བཅུག་པ་ཡིན་ལབ། དེ་ཡང་བརྒྱ་ཆ་50ལབ་ཡོད་རེད་ད། སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་སུ་བརྒྱ་ཆ་50ཡིན་ནའི་རེད། རྒྱུན་ལས་ཀྱི་བརྒྱ་ཆ་50ཡིན་ནའི་རེད། བཀའ་ཤག་གི་བརྒྱ་ཆ་50ཡིན་ནའི་རེད། དེ་གས་ཀྱི་གལ་སྲིད་ཞུ་སྐུལ་བྱས་ན་ཨ་ནི་ཚོགས་འདུ་འཕར་མ་ཚོགས་བཅུག་གི་ཡོད་ལབ་ཡོད་རེད། ད་ད་ལྟ་ཞུ་སྐུལ་བྱས་ཡོད་རེད། ཞུ་སྐུལ་བྱས་ཡོད་མ་རེད། ཚོགས་གཙོ་པད་མ་འབྱུང་གནས་ད་དེ་དུས་ཚོགས་གཙོ་རེད་བ། ཚོགས་གཙོ་ཡིན་པའི་སྐབས་སུ་ཁོ་རང་རང་གིས་ཐག་བཅད་ནས་བཤད་བཞག་རེད་བ། སྐད་ཆ་དེ་གྲོས་ཚོགས་ནང་ལ། ད་འདི་གྲོས་ཚོགས་ཀྱི་འདི་ཉིན་ཀ་གི་གང་ལྟར་ཕྱི་ཟླ་3པའི་ཚེས་25གི་ལས་རིམ་ལ་གཟིགས་དང་། ད་ང་ཚོ་འཕར་མ་ཚོགས་པ་བྱེད་ཀྱི་རེད་ཟེར་ནས་ཁོ་རང་རང་གིས་ཐག་བཅད་ནས་བཤད་རེད་མ་གཞི་རེད་བ། ཞུ་སྐུལ་བྱས་ཡོད་མ་རེད། ད་ག་རང་ཁོ་རང་མི་འདུག་ང་ཚོ་ཁ་མཆུ་རྒྱག་ཡ་ཡོད་རེད། དེ་ནོར་ཚར་བ། དེ་ཁོ་རང་ཁྲིམས་འགལ་ཆགས་ཚར། ད་རིང་ཚོགས་འདུ་མཐའ་མ་ཚོགས་ཡ་དེ་ཁོ་རང་ད་སྔོན་ལ་ཁྲིམས་འགལ་ཆགས་ཀྱི་ཡོད། ད་ནི་མི་མང་གིས་ཧ་གོ་ར་གོ་གི་ཡོད་མ་རེད་དེ་ཚོ། ད་ཡིན་ཤག་ཤག་བརྩི་དགོས་རེད། ཚོགས་གཙོ་ཡིན་མ་བཀའ་གནང་ཡིན་ཤག་ཤག་བརྩི་དགོས་རེད། དེ་མ་རེད། དེ་ཁྲིམས་འགལ་དེ་ཡོད་རེད་དེ། དེ་ང་ཚོ་ད་ལྟ་དེ་ག་ལབ་དགོས་རེད། ང་ཚོ་ཡ་སྐད་བརྒྱབ་ནས་འགྲིག་གི་ཡོད་རེད། ཁྲིམས་ཁང་ལ་གཏུག་ནས་འགྲིག་གི་ཡོད་རེད། དེ་གི་ཚང་མ། དེ་འདི་ཐོག་ནས་དེ་ཁྲིམས་འགལ་རེད་ཤག་འདི་ག་ལབ་དགོས་རེད། ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་འགྲིག་གི་ཡོད་རེད། ཁྲིམས་གཏུག་གི་ཡོད་རེད། ལགས་ལགས་སོ། འདི་ད་ལྟ་འདི་གཙོ་སྐྱོང་བས་གསུངས་པ་ནང་བཞིན་བྱས་ནས་རེད་བ། དྲི་བ་དེ་འདྲ་ཡོད་ན་འདི་ངས་དྲི་བ་དེ་འདྲ་ང་ལ་དྲི་བ་བཀོད་ན་རེད་བ། དྲི་བ་དེ་འདྲ་ཡོད་ན་ང་ལ་ལབ་གསུངས་ཞུ་བ། ཨ་ནི་ངས་ཤེས་པ་དེ་འདྲ་ཡིན་ན་ནི་ངས་ཁ་ཐུག་འདུག་ཞེས་ལན་རྒྱབ་ཆོག་རེད་བ། ཡང་མ་ཤེས་པ་དེ་འདྲ་ཡིན་ན་ང་ཞུ་ཞུ་ཅིག་དེ་ག་ཡི་ཨེག་སི་པར་ཊི་དེ་འདྲ་ག་ཡི་མ་རེད་བ། སྤྱིར་བཏང་ད་བཅའ་ཁྲིམས་ང་རང་སྔོན་འགོ་ཙམ་བཞག་བཞག་པ་ཡིན་རེད་བ། ལྟ་བསྡད་ཀྱི་ཡོད། ཨ་ནི་འདི་དང་འབྲེལ་བ་དེ་འདྲ་འབྲེལ་བ་ཡོད་པའི་ཐོག་ནས་དྲི་བ་དེ་འདྲ་ཡིན་ནའི་རེད། ད་གང་ལྟར་ད་རིང་གནད་དོན་དང་ཐོག་ནས་འབྲེལ་བ་ཡོད་པ་དེ་འདྲ་ཡོད་ན་རེད་བ། དོགས་འདྲི་དེ་འདྲ་ག་རེ་ཡོད་ནའི་གསུངས་དང་རེད་བ། ཨ་ནི་ང་ལ་ཡང་ང་ཡང་འདིར་ད་ག་ལབ་དགོས་རེད། ཨོ་པན་རེད། ད་ཁྱེད་རང་ཚོ་ལ་ཡང་ཁྱེད་རང་ཚོ་ག་ལབ་དགོས་རེད། ག་ལབ་དགོས་རེད། ཁྱེད་རང་ཚོ་ངས་ཁྱེད་རང་ཚོ་ལ་ངས་ལེགས་ཆ་ལེན་དེ་འདྲ་ཡོད་སྲིད་པ་རེད་བ། དེ་འདྲ་ག་ཡི་མ་རེད་བ། ད་ང་ཚོ་དེ་ག་རེ་བྱས་ང་དེ་ག་རེ་བཤད་ག་རེ་བྱས་ཡོང་ཟེར་ན་དེ་དེ་དགོས་རེད་བ། དྷ་རམ་ཤ་ལ་མེག་ལོར་གང་ཅི་དེ་ཨ་ནི་ད་ཆབ་སྲིད་ཀྱི་བསྟི་གནས་ཡིན་པའི་སྐད་ཆ་རེད་བ། ཡིན་པའི་སྐད་ཆ་ཟེར་ནས་རེད་བ། ད་འདི་ཡིན་དུས་ཙམ་པ་ད་ག་རང་ལ་དོ་སྣང་བྱས། ད་ག་རང་ཁ་ལ་ད་ང་ཚོའི་ག་རེ་ཞུ་དགོས་རེད། སྐད་ཆ་བཤད། ཨ་ནི་རྩོམ་ཚོ་བྲིས་ཚང་མ་འདུག་སེ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ག་ཚོད་ཤེས་པ་དེ་ངས་འདུག་སེ་བྱས་མར་ལྷན་རྒྱས་ཚོ་ལ་འདུག་སེ་བྱས་ད་རིང་ད་ཞུས་པའི་སྐད་ཆ་ཡིན་རེད་བ། ང་རང་ཡིན་ནའི་འདུག་སེ་བྱས་མི་མང་པོ་མཉམ་དུ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐད་ཆ་ཕར་ཉན་ཚུར་ཉན་དེ་ག་ལབ་དགོས་རེད། དེ་འདྲ་ར་བྱས་བྱས་ནས་ག་ཚོད་ཤེས་པ་དེ་ངས་ཆ་ཚང་འདུག་སེ་བྱས་ཞུས་ཡོད། ལྷན་རྒྱས་ཚོ་ཡང་ང་ལ་ཚུར་འདུག་སེ་བྱས་ག་ལབ་དགོས་རེད། ཅིག་གི་འདི་འགྲིག་མི་འདུག་ཏག་ཏག་བསྡད་མི་འདུག་ཟེར་ཡ་འདྲ་བོ་འདྲ་དང་། ཡང་ཅིག་གི་འདི་གཞན་པ་དོགས་འདྲི་དེ་འདྲ་ཡོད་ན་ཡང་འདི་ག་རེ་ཡིན་ན་གནང་རོགས་གནང་། འདི་ག་ལབ་དགོས་རེད། ད་སྐད་ཆ་ཁ་ཐུག་བཤད་ན་ངོ་ཚ་མེད་པའི་ཐོག་ནས་རེད་བ། ཁ་ཐུག་ཁོ་རང་འདུག་སེ་བཤད་རོགས་གནང་། ང་ནི་འདུག་སེ་བྱེད་དེ་ཉིན་རེ་རེད། ལགས་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ང་ཉི་མ་གཉིས་སུ་བསྡད་ཀྱི་ཡིན། འདི་ནང་ལ་གནང་དང་མོ། ཨ་ནི་དུས་རྒྱུན་སྤྱི་འཐུས་ད་གང་ལྟར་གྲོས་ཚོགས་ཚོགས་ཡག་གི་འདི་འབྱོར་བ། ཚེས་གྲངས་འབྱོར་བ་འདི་སྨན་རྩིས་ཁང་ལ་རྩིས་སྐོར་སྐོར་དང་པོ་ངེད་ལ། སྨན་རྩིས་ཁང་ལ་རྩིས་སྐོར། ད་དཔེ་བྱས་ན་སྤྱི་ཟླ་3པའི་གི་གཡས་གཡོན་ཐོག་ལ་ཚོགས་ཡོད་ན། ཨ་ནི་སྤྱི་ཟླ་3པའི་ནང་ལ་ཁོང་ཚོས་ད་ང་ཚོ་ཚོགས་དགོས་འདུག་ལབ་ན། ཨ་ནི་སྤྱི་ཟླ་3པའི་གི་ཚེས་གྲངས་ཡག་ཤོས་དེ་ཁོང་ཚོ་འདི་ཨ་ནི་གདམ་གྱི་རེད། གང་ལྟར་ད་ལྟ་གི་ཡོད་རེད། ཁོང་ཚོ་རྩིས་སྐོར་ནས། ཨ་ནི་སྨན་རྩིས་ཁང་ནས་གཞི་ནས་ཨ་ནི་བི་གའི་ཁ་ས་དེ་ཚེས་གྲངས་དེ་འདྲ་ཞིག་ལ་འཁེལ་ན་ཟིན་ན་ཡག་པོ་འདུག་ལབ་དུས། ཨ་ནི་གཞི་ནས་ཁོང་ཚོ་འདི་བདམས། ཨ་ནི་བརྡ་ཐོ་བཏང་གི་ཡོད་རེད་བ། གསལ་བསྒྲགས་ཤིག་བརྡ་ཐོ་བཏང་གི་ཡོད་རེད། འོ་དེ་འདྲ་རེད། ད་ད་རིང་འདི་ཁོང་ཚོས་རྩིས་ད་སྐོར་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། རྩ་བའི་ད་ག་འདྲ་ཡིན་ན་གང་ཤེས་ཧ་གོ་གི་མི་འདུག་ད་གཅིག་བྱས་ན་རྩིས་སྐོར་མེད་པ་ཡོང་སྲིད་ཀྱི་རེད་བ། ད་དེ་ངས་ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། གཟའ་ཕུར་བུ་ལ་འཁེལ་ཡས་འདི་རྩིས་སྐོར་ནས་འཁེལ་ཡོད་ན་ནི་ཁོ་རྩིས་ད་ཅིག་ཀོ་ཨིན་སི་ཌེན་སི་ག་ལབ་དགོས་རེད། ད་ཅིག་གི་མ་བསྒྲིགས་ལྷུན་གྲུབ་ར་ཅིག་རེད་བ། མ་བསྒྲིགས་ལྷུན་གྲུབ་ར་ཆགས་ཀྱི་ཡོད་རེད། ད་གལ་སྲིད་འདི་རྩིས་སྐོར་ནས་འཁེལ་ཡོད་ན་མ་བསྒྲིགས་ལྷུན་གྲུབ་ར་ཆགས་ཀྱི་ཡོད་རེད། རྩིས་ག་ལབ་དགོས་རེད། རྩིས་སྐོར་ཡོད་ན་འདི་ཉི་མ་འཁེལ་ཡོད་ན་ཁོ་མ་བསྒྲིགས་ལྷུན་གྲུབ་ར་ཆགས་བསྡད་ཡོད་རེད། འདི་མེད་ན་ཁོ་ཚོ་རྩིས་སྐོར་མེད་ན་ཁོ་རང་ཚོ་ད་འདི་ཇུས་ངན་བྱས་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། འདི་རེད། ད་ཡིན་ནའི་ཉི་མ་གཅིག་མ་ཞིག་མེད་ཙང་ཨ་ནི་འདི་ཉིན་ཀ་དེ་ད་གཅིག་གི་གཞུང་འབྲེལ་གྲོས་འཆར་དང་སྒེར་གྱི་གྲོས་འཆར་བཀའ་མོལ་དེ་ད་གཅིག་ཡོང་མདོག་ཁ་པོ་མ་རེད་ལབ་མཁན་ད་ལྟ་སྤྱི་འཐུས་གཅིག་གིས་ད་ང་གསུངས་ཟེར་བ། ད་ཡིན་ནའི་ཡང་འདི་གང་རོ་ཏན་ཏན་ཏིག་ཏིག་ཅིག་ངས་ད་ལྟ་ངས་ཞུ་ཐུབ་ཀྱི་མི་འདུག་རེད་བ། འོ་འདི་གཅིག་རེད། ཨ་ནི་དེ་ནས་གསར་འགོད་པ་དང་ད་མི་མང་དང་གསར་འགོད་པ་གཉིས་ཆ་གསུངས་སོང་བ། སྲིད་སྐྱོང་གིས་འདི་ད་འདི་སྐོར་ལ་མ་གླེང་ན་ཡག་པོ་འདུག་དེ་འབྲེལ་བ་ཁོ་རང་ཡོད་མ་རེད། ཁོ་རང་ཚོ་གང་འདི་རྙོག་དྲ་བཟོ་རྒྱུ་དེ་ང་ཚོ་མ་གླེང་ན་སུས་གླེང་གི་རེད། དེ་ཁོ་རང་ཚོ་དེ་སེམས་འཚབ་མེད་པ་རྟགས་སྟོན་གྱི་ཡོད་རེད། མི་མང་ལ་སེམས་འཚབ་ཡོད་པའི་རྒྱུ་མཚན་གྱིས་དེ་གླེང་གི་ཡོད་རེད་བ། ཁོ་རང་ཚོ་རྦད་དེ་ལྷོད་ལྷོད་བྱེད་རེད་བ། ད་ག་ཡེ་ཅིག་ཅིག་དཀའ་ངལ་མེད་པའི་བཟོ་འདྲ་བོ་རྣམ་འགྱུར་སྟོན་ནས་བསྡད་ཡ་གི་རྩིས་རྒྱག་གི་འདུག་དེ་མ་རེད་བ། ད་དེ་རྦད་དེ་ཧང་སང་ཡ་གི་ད་རྦད་དེ་ག་ལབ་དགོས་རེད། དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ལྟ་ཧང་སང་ཡ་གི་དཀའ་ངལ་ཆེན་པོ། ད་ཁོ་རང་གི་སྲིད་སྐྱོང་ཁོ་རང་ཡིན་ནའི་དཀའ་ངལ་གསུང་གི་འདུག་བ། ད་གིན་ད་དེ་དམ་འབུལ་ཕུལ་ཡ་ལ་དཀའ་ངལ་ཡོང་གི་རེད། གཅིག་གཅིག་གཉིས་གཉིས་མང་པོ་གསུང་གི་འདུག་ད་དེ་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས་ད་ང་ཚོ་མི་མང་ཁ་ཁ་བསྡད་ཀྱི་ཡོད་མ་རེད། གསར་འགོད་པ་ཁ་ཁ་བསྡད་ཀྱི་ཡོད་མ་རེད་བ། ཨ་ནི་འོ་འདི་བྱས་ནས་འདི་ད་སྐད་ཆ་དེ་འབྲེལ་བ་ག་ཡོད་མ་རེད། འདི་ང་ཚོས་ཉན་གྱི་མ་རེད། ད་ང་རང་གསར་འགོད་པ་ཡིན་པའི་ཆ་ནས་ངས་འདུག་རབ་དང་རིམ་པ་བྱས་ཁ་སང་ནས་བྲིས་ཡོད་རེད། ད་ད་ལྟའི་འདུག་འཆར་གཞི་ཡོད། སང་ཉིན་ང་རང་འདི་བྲིས་ཡ་བྱོས། ག་ས་ཨོ་པི་ནི་ཡན་ང་རང་གི་བསམ་ཚུལ་ཅིག་བྲིས་ཡ་གི་འདི་འཆར་གཞི་བརྗོད་ཡིན་རྒྱུ། ད་སྲིད་སྐྱོང་གིས་ད་གིན་གསུངས་སོང་། འདི་མ་གསུང་སྔོན་ལ་ང་རང་འཆར་གཞི་བསྒྲིགས་བཞག་ཡོད། འོ་དེ་འདྲ་བྱས་ཨ་ནི། ད་ལྟ་ཅིག་ག་རེ་བྲིས་ཡ་རེད་ཟེར་ན། ད་ལྷན་རྒྱས་ཚོ་ད་སྐད་ཆ་འདི་ག་ཚང་མ་འདི་རེད། ད་མི་མང་ད་མཁྱེན་གྱི་ཡོད་མ་རེད། ཐུགས་ཁག་ཆེ་ཡོད་མ་རེད། སྙིང་རྗེ། འདི་རེད། ད་མི་མང་ཐུགས་ཁག་ག་རེ་ཆེ་ཡིན་ཟེར་ན། ནམ་རྒྱུན་ད་འདི་ག་ལ་སོ་སོ་འཚོ་བ་སྐྱེལ་དུས་ཙམ་པ་ཚང་མ་བྲེལ་བ་ཆེན་པོ་རེད་བ། ཨ་ནི་འདི་དོ་སྣང་བྱེད་ཡ་གི་དུས་ཚོད་འདི་རག་གི་ཡོད་མ་རེད། ཨ་ནི་སྐད་ཆ་དྲི་ས་ཟེར་དམིགས་བསལ་ག་ཡོད་མ་རེད་བ། འདི་རེད། ད་ད་ལྟ་ཚོགས་ཆུང་འདི་བཙུགས་ཡ་དེ་དཔེ་སྙིང་རྗེ་མོ་འདུག་ག་འདྲ་རེད་ཟེར་ན་རེད་བ། ཚོགས་ཆུང་ནང་ལ་ད་གིན་སྲིད་སྐྱོང་གིས་ད་གང་ལྟར་མི་མང་པོ་ཡོད་སྐད་ཆ་བཤད་ཀྱི་འདུག་བ། ངས་གོ་ཡ་ལ་རེད་བ། གཅིག་བྱ་དུར་བཟང་པོ་འདུག་རེད་བ། གཅིག་ཚེ་རིང་ཕུན་ཚོགས་འདུག་རེད་བ། སྔོན་མ་དང་པོ་རིན་ཆེན་མཁའ་འགྲོ་ལགས་ཡོད་པ་བྱས། རིན་ཆེན་མཁའ་འགྲོ་ལགས་ཤུལ་ལ་དགོངས་པ་ཞུ་བའི་སྐད་ཆ་ཅིག་གོ་སོང་བ། རིན་ཆེན་མཁའ་འགྲོ་ལགས་ཀྱི་ཚབ་ལ་པད་མ་ཆོས་འབྱོར་ལགས་ཅིག་ཡོད་པ། སྔོན་མ་བཀའ་བློན་འདི་རེད་བ། བཀའ་བློན་ཟུར་པ་འདི་རེད། ཁོང་ཚོ་གསུམ་ཡོད་པའི་སྐད་ཆ་གོ་སོང་། ད་བྱ་དུར་བཟང་པོ་ཆ་བཞག་ན་འདི་རེད། ཁྲིམས་ཞིབ་པ་ཆེ་བ་ཟུར་པ་རེད། ད་ཁ་སང་ཉེ་ཆར་དེ་ཁོང་ཚོའི་ཐག་གཅོད་དེ་ད་བྱུང་ཚར་བའི་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་རྣམ་པ་མང་པོ་ཅིག་ཁྲིམས་ཞིབ་པ་ཟུར་པ་ཆེ་བ་གཅིག་པོ་ཞིག་མ་རེད། ཁྲིམས་དཔོན་ལས་རོགས་གཞན་པ་དེ་གས་ཁོང་རྣམ་པ་ཚང་མ་རུག་རུག་བྱས་ནས་ཚོགས་འདུ་ཚོགས་ནས་གང་ལྟར་ཁོ་རང་ཚོ་ས་ཆ་གཅིག་ལ་འཛོམས་ཡོད་ཀྱི་མ་རེད། ད་ཁོང་ཚོ་འདུག་བྱས་སྐད་འཕྲིན་བརྒྱུད་ནས་འདུག་བྱས་ཡོད་ཀྱི་རེད་བ། སྐད་ཆ་བཀའ་མོལ་ཞུས་བྱས་ནས་གང་ལྟར་འདི་ཁ་སང་གི་ཐག་གཅོད་དེ་ཡག་པོ་ཏག་ཏག་བསྡད་མི་འདུག་ཁྲིམས་འགལ་རེད་ཤག་མར་ཕྱིར་བསྡུ་བྱེད་དགོས་ལབ་ཡ་ཅིག་ཁོང་ཚོ་འདུག་བྱས་སྙན་ཞུ་ཞིག་ཕུལ་ཡོད་རེད། སྙན་ཞུ་ཞིག་ཕུལ་ནས་ར་སྙན་ཞུ་དེ་ནང་ལ་ས་ཡིག་བརྒྱབ་ཡོད་རེད་བ། ཁྲིམས་དཔོན་ཆེ་བ་དང་ཨ་ནི་ཁྲིམས་དཔོན་རྣམ་པས་ས་ཡིག་བརྒྱབ་ཡོད་རེད་བ། འདི་ནང་ལ་རེད་བ་བྱ་དུར་བཟང་པོ་གཅིག་པོ་ཅིག་ཡོད་མ་རེད། གཞན་པ་ཚང་མ་ཡོད་རེད། བྱ་དུར་བཟང་པོ་གཅིག་པོ་ཅིག་ས་ཡིག་བརྒྱབ་ཡོད་མ་རེད། འདི་ལ་ཟེར་དུས་ག་ལ་བ་རེད། ད་ཁ་སང་འདི་ད་ནོར་མི་འདུག་འགྲིག་ཡོད་རེད་ལབ་པ་དོན་དག་ཤུགས་ཀྱིས་འདི་སྟོན་གྱི་ཡོད་རེད་བ། འདི་གཅིག་བྱས། ད་ད་ལྟ་བཀའ་ཟུར་རྣམ་པས་ཡང་འདི་བྱས་ཡོད་རེད། བཀའ་ཁྲི་ཟུར་པ་དང་བཀའ་ཟུར་རྣམ་པས་རེད་བ། བཀའ་བློན་ཟུར་པ་རྣམ་པས་རེད་བ། ཡང་ཁོང་ཚོ་ཚོགས་འདུ་ཚོགས་ནས་གང་ལྟར་ཁོ་རང་ཚོ་རུག་རུག་བྱས་ནས་ཡང་འདི་འགྲིག་མི་འདུག་འདི་མར་ཕྱིར་འཐེན་བྱེད་དགོས་འདུག་ལབ་ཡ་ཅིག་ཡང་སྙན་ཞུ་གཅིག་ཕུལ་ཡོད་རེད། སྙན་ཞུ་འདི་ནང་ལ་རེད་བ་ཏག་ཏག་ཁོ་རང་མི་འདུག་པད་མ་ཆོས་འབྱོར་དང་ད་ལྟ་ཚེ་རིང་ཕུན་ཚོགས་ས་ཡིག་ཡོད་མ་རེད། གཞན་པ་ཚང་མ་ས་ཡིག་ཡོད་རེད། དེ་འདྲའི་གི་གནས་ཚུལ་དེ་མི་མང་མཁྱེན་གྱི་ཡོད་མ་རེད། ད་དེ་སྤྱིར་བཏང་ད་ལྟ་གསང་བ་ར་ཞིག་རེད། ད་ངས་ཁྱེད་རང་ཚོ་ད་ང་ལ་ངས་ཁྱེད་རང་ཚོ་ད་ག་ལབ་དགོས་རེད། ཕྱི་གསལ་ནང་གསལ་བྱས་བྱས་ནས་ད་ངས་ཞུས་བཞག་ཡིན་རེད་བ། སྤྱིར་བཏང་ད་ལྟ་དེ་ཁྱེད་རང་ཚོ་ཡི་གེ་དེ་མཐོང་ཡོད་ཀྱི་མ་རེད། ད་དེ་ཡི་གེ་དེ་ད་ལྟ་དྲ་ལམ་ནང་ལ་མཐོང་ཡོད་མ་རེད། ད་ལྟ་དེ་བྱེད་དུས་ཙམ་པ་ལ་འདི་ནང་ལ་ས་ཡིག་མ་རྒྱག་མཁན་ག་ལབ་དགོས་རེད། བཀའ་ཟུར་གཉིས་ཀྱིས་ས་ཡིག་བརྒྱབ་ཡོད་མ་རེད། འདི་ད་ལྟ་ངའི་མིང་བཏོན་ཡ་འདི་རེད། ཚེ་རིང་ཕུན་ཚོགས་དང་པད་མ་ཆོས་འབྱོར། ཨ་ནི་ཁོ་གཉིས་ད་ལྟ་ཚོགས་ཆུང་ནང་ལ་ཡོད་རེད། ད་མི་འདེམས་ཡག་གི་ཚོགས་ཆུང་ཅིག་བཟོས་ཡོད་རེད་བ། འདི་ནང་ལ་ཡོད་རེད། ད་གང་ལྟར་ཁོང་ཚོ་གསུམ་གྱིས་གསུམ་ཆ་གིས་ས་ཡིག་བརྒྱབ་ཡོད་མ་རེད། ད་འདི་ཡོང་དུས་ཙམ་པ་ལ་ཨ་ནི་ཚོགས་ཆུང་འདིའི་འགན་དང་པོ་དྲང་པོ་ག་ཚོད་ཞིག་མེད་ད་ད་ག་རང་ནས་ཚོད་དཔག་ཐིག་གི་འདུག་བ། འོ་དེ་འདྲའི་གནས་སྟངས་ཡོད་རེད། ཨ་ནི་ཞོར་ལ་ངས་ག་རེ་ཞུ་དགོས་བསམ་སོང་ཟེར་བ། སྤྱིར་བཏང་ད་ལྟ་འདི་གཞུང་ལ་ཡི་གེ་འདྲ་བོ་ཕུལ་གྱི་འདུག་བ། སྙན་ཞུ་དང་ད་གང་ལྟར་སྙན་སེང་ཞུ་ཡ་དེ་འདྲ་གནས་ཚུལ་ཞིག་ཡོད་རེད་བ། ད་ག་རེ་ཡིན་ནའི་རེད་བ། འདི་རིགས་དེ་སྤྱི་འཐུས་ལྷན་ཁང་ལ་ཕུལ་ཡ་ཡིན་ནའི་རེད། བཀའ་ཤག་ལ་ཕུལ་ཡ་ཡིན་ནའི་རེད་བ། མི་མང་པོ་གིས་ས་ཡིག་བརྒྱབ་བྱས་ནས་ཡར་ཕུལ་ཡ་ཞིག་འདུག་བ། འདི་རིགས་དེ་གཞུག་མ་མ་འོངས་པ་ཁྱེད་རང་ཚོ་མཁྱེན་རྟོགས་སླད་ངས་ཞུ་གི་ཡོད་རེད་བ། དཔེ་བཞག་ན་སྤྱི་འཐུས་ལ་ཕུལ་ཡ་ཡིན་ན་མི་མང་ཆེ་གིས་སྤྱི་འཐུས་ལ་ཕུལ་ཚར་བ་ཞིག་ལམ་སང་དྲ་རྒྱ་སྒང་བཏང་བཞག་གི་འདུག་བ། འདི་ག་ས་ཕེ་སི་བུག་དང་ད་གང་ལྟར་ག་པར་ཡིན་ནའི་བཏང་བཞག་གི་འདུག་བ། འདི་འགྲིག་གི་ཡོད་མ་རེད། འདི་ནོར་གི་ཡོད་རེད། འདི་བྱས་སོང་ན་ཁོང་ཚོས་ལམ་སང་རང་ཡིག་སྐྱག་བརྩི་གི་ཡོད་རེད། འདི་ཡིག་སྐྱག་བརྩི་གི་ཡོད་རེད། ཨ་ནི་ག་རེ་ཟ། འདི་ཁོང་ཚོས་ངོས་ལེན་བྱེད་ཀྱི་མ་རེད། ཡར་ཕུལ་རེད་བ། ཨ་ནི་ཅིག་གི་སྐད་ཆ་བཀའ་མོལ་ཞུས་ཡང་མིན་ན་ཅིག་ག་ལ་ག་དུས་ཚོད་གང་འཚམ་ཅིག་ཕྱིན་ཚར་བའི་རྗེས་ལ་ཨ་ནི་དྲ་ལམ་ཐོག་བཏོན་ན་ཨ་ནི་འགྲིག་གི་ཡོད་རེད་མ་གཞི་རེད་བ། ཅིག་ཡར་ཕུལ་བ་དང་ལམ་སང་ཀོ་པི་བཟོ་འདྲ་བོ་ཅིག་ལམ་སང་ཕ་གིའི་དྲ་རྒྱ་སྒང་བཏོན་བཞག་ན་རེད་བ། ཨ་ནི་ཁོང་ཚོས་དེ་རྩིས་མེད་བཏང་གི་རེད། ད་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། འདི་ཁྱེད་རང་ཚོ་ངས་ད་ལྟ་མི་མང་གིས་ཧ་གོ་གི་ཡོད་མ་རེད་བ། འདི་ངས་མཁྱེན་རྟོགས་སླད་ཞུ་གི་ཡོད། དཔེ་མཚོན་ཅིག་ག་རེ་ཡོད་ཟེར་ན་རེད་བ། སྔོན་མ་ད་ལྟ་འདི་ཡོད་བ། བསྟན་པ་ཡར་འཕེལ་ཡོད་བ། སྤྱི་འཐུས་བསྟན་པ་ཡར་འཕེལ། བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ། ཨ་ནི་ཁོ་རང་གིས་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོའི་སྐོར་ལ་ཁོ་རང་གིས་ད་གང་ལྟར་ཟུར་ཟ་ར་བྱས། ད་དམའ་འབེབས་ར་བ། ཟུར་ཟ་ར་མ་རེད། དམའ་འབེབས་ཁ་ཐུག་ཁོ་རང་ཐད་ཀར་ཁོ་རང་དམའ་འབེབས་བྱས་རེད། ཁོ་རང་གིས་དམའ་འབེབས་བྱས་ནས་མི་མང་པོས་སྐད་རྒྱབ་བྱས་ནས་ཤུལ་ལ་ནི་ཁོ་རང་ད་སྤྱི་འཐུས་ནང་ལ་མ་ག་ས་སྤྱི་འཐུས་ནང་ཏག་ཏག་མུ་མཐུད་ནས་བསྡད་ན་འགྲིག་གི་མི་འདུག་མར་ཕུད་དགོས་ཀྱི་འདུག་ཟེར་མང་པོ་ཅིག་སྐད་ཆ་བཤད་རེད། ཁོང་ཚོས་བཤད། མི་མང་པོས་སྐད་རྒྱབ་རེད་བ། ད་ཁ་ཅིག་ད་ཁ་ཐུག་ཁོ་རང་ངོ་ལོག་རྒྱབ་འདྲ་མ་འདྲ་བྱས་རེད། ཤུལ་ལ་མི་མང་ཁ་ཅིག་གིས་ཁོ་འདི་ད་འདི་སྙན་ཞུ་ཞིག་ཕུལ་འདུག་བ། ཁོ་རང་ཕ་གིར་མུ་མཐུད་ནས་ཕ་གིར་བཞག་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་མར་འདི་ཕྱིར་འཐེན་བྱེད་དགོས་ཀྱི་འདུག་ལབ་སྙན་ཞུ་ཞིག་ཕུལ་ཡོད་ས་རེད་བ། མི་གང་ལ་གང་འཚམ་གྱི་ས་ཡིག་ཡོད་ས་ཡོད། ཕལ་ཆེར་འདི་ནང་ལ་མི་5000་གྱི་ས་ཡིག་ཡོད་པའི་སྐད་ཆ་འདུག་ད། 5000་གྱི་ས་ཡིག་ཡོད་པ་བྱས། ཨ་ནི་ཤུལ་ལ་ཁོང་ཚོས་ལམ་སང་འདི་དྲ་ཐོག་ལ་བཏང་འདུག་བ། དྲ་ཐོག་བཏང་དུས་ལམ་སང་རྩིས་མེད་བཏང་རེད། ཁོང་ཚོས་འདི་བྱེད་ཆོག་གི་ཡོད་མ་རེད། འདི་ལམ་སང་ཨ་ནི་ཁོང་ཚོས་འདི་བརྩི་གི་འདུག་བ། ཡིག་སྐྱག་བརྩི་གི་འདུག་བ། འོ་དེ་བྱེད་དུས་ཙམ་པ་འདི་རིགས་དེ་གཞུག་མ་ལྷན་རྒྱས་ཚོ་དགོངས་པ་བཞེས་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་ད་ངས་བཤད་ནས་ཁྱེད་རང་ཚོ་ད་ཧ་གོ་རེད་བ། འདི་མི་མང་ཕར་ཚུར་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་འདུག་སེ་བྱས་ལབ་ཐུབ་ན་མ་འོངས་པ་ལ་ཐུགས་ཕན་གསོས་རེད་བ། ཨོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ཡང་བསྐྱར་དུ་དེ་གཅིག་ཡོང་བྱས། ཨ་ནི་བཀའ་མོལ་ཞུ་དགོས་ཡ་ཏོག་ཙམ་ཞིག་འདུག་མང་པོ་ཞེ་དྲག་ད་མི་འདུག་ལྷན་རྒྱས་ཚོ་འདི་དགོངས་ཚུལ་ཡག་པོ་གསུངས་ཤག་ད་ག་ནང་བཞིན་དྲི་བ་ཁག་ཅིག་བཀོད་གནང་ཤག་ཡག་པོ་འདུག་ཨོ་ཨ་ནི་ད་ལྟ་ངས་སྐད་འཕྲིན་བཟོས་པ་ཅིག་ཡོད་རེད་བ། འདི་གས་འདི་ཁ་ས་བཏང་སོང་ན་རེད་བ། ང་ལ་འདི་མེད། ཨོ་ང་ནི་གཙང་མ་གཙང་རྐྱང་ཡིན་རེད་བ། བཞེས་དགོས་སུ་གང་ལ་བཞེས་དགོས་ག་གེ་མེད། ཨ་ནི་ངས་སྔོན་ནས་ཞུས་པ་ཕྱོགས་ལྷུང་གི་ཕྱོགས་ལ་ལྷུང་ནས་ངས་སྐད་ཆ་བཤད་པ་དེ་འདྲའི་ག་ཡེ་མེད། ཁ་ཡོད་ལག་ཡོད་ཀྱི་ག་རེ་གནས་ཚུལ་ག་རེ་ཡིན་པ་དེ་གཅིག་བྱས། ང་རང་ག་རེ་ཤེས་པ་དེ་གཉིས་བྱས། ང་རང་གིས་ག་རེ་བསམ་གྱི་ཡོད་པ་དེ། ང་ལ་སྐད་ཆ་བཤད་ཡས་ཀྱི་བསམ་ཚུལ་བཤད་ཡས་ཀྱི་དེ་ཐོབ་ཐང་དེ་ཡོད་རེད་བ། འོ་དེ་གས་དེ་བསམ་བློ་གཅིག་གཞི་ལ་བཞག་པའི་ཐོག་ནས་རེད་བ། བསམ་བློ་བཏང་དུས་དེ་གས་དེ་ཤེར་མ་བྱེད་ཁ་ཁྱད་མི་འདུག་ ཤེར་བྱེད་ཁ་ལོ་རེད་མ་ཆོག་ཡ་དེ་འདྲ་ག་གེ་མེད། ཚང་མ་ཤེར་གནང་རོགས་གནང་། གནང་འདོད་ཡོད་ན་ཁྱད་པར་མེད། ཨ་ནི་ཝའི་རལ་ཆགས་ནའི་ཁྱད་པར་མེད། བློ་བཟང་སེང་གེ་གིས་ཉན་ནའི་ཁྱད་པར་མེད། བསྟན་པ་ཡར་འཕེལ་གྱིས་ཉན་ནའི་ཁྱད་པར་མེད། སུས་ཉན་ནའི་ཁྱད་པར་མེད། འོ་འདི་བྱེད་དུས། ཁ་ས་ལྷན་རྒྱས་ཚོ་སྒྲ་སྒམ་འདྲ་བོ་ཅིག་བཟོས་བྱས་ཚུར་རུག་རུག་བཟོས་བྱས་ནས་ར་བཏང་གི་ཡིན་ནའི། ཨ་ནི་རིང་པོ་གཅིག་བཟོས་ན་རྦད་དེ་རིང་པོ་ཞེ་པོ་ཆགས་ས་ཡོད་པ། དང་པོ་དེ་སྐད་ཆ་དང་པོ་དེ། དང་པོ་དེ་ཕལ་ཆེར་སྐར་མ་20ཡོད་ད། ཨ་ནི་རིང་པོ་ཞེ་པོ་ཆགས་ཀྱི་རེད་བ། ཨ་ནི་སྐར་མ་5ཙམ 5ཙམ་བཟོས། ཡང་ཅིག་མ་གོ་བ་དེ་འདྲ་འདུག་ན་ཡིན་ཅིག་མ་གོ་བ་དེ་འདྲ་འདུག་ན་ཕར་གཏུབ་བཞག་ན་འགྲིག་གི་རེད་བ། ཕར་ཡང་ཅིག་གི་ཐོས་པ་མཚམས་མཚམས་སྐད་ཆ་བཤད་དུས་ཙམ་པ་དེ་ཆགས་ཀྱི་འདུག་བ། ཉིས་བརྩེགས་ཆགས་འགྲོ་གི་འདུག་བ། དེ་འདྲའི་ཐོས་པ་དེ་འདྲ་ཡོད་ན་མེད་པ་བཟོས་བཞག་ན་འགྲིག་གི་རེད་བ། འདི་ལྷན་རྒྱས་ཚོ་འདི་དགོངས་པ་བཞེས་དང་རེད་བ། ག་འདྲས་གནང་དགོས་འདུག་ཨེ་ཌིཊ་གནང་གི་ཡིན་ན་རེད། ག་འདྲས་གནང་གི་ཡིན་ན་རེད། ད་ང་ནི་འདི་ཨེ་ཌིཊ་ཞེ་དྲག་བྱེད་ཤེས་ཀྱི་མེད། ལྷན་རྒྱས་ཚོ་གཟིགས་དང་རེད་བ། དེ་བྱེད་དུས་འདི་དོན་དག་འདི་གཅིག་བྱས། ནས་གསར་འགྱུར་རྒྱབ་མཁན་མི་མང་དང་མི་མང་སྐད་ཆ་བཤད་ཆོག་གི་མ་རེད། གསར་འགྱུར་རྒྱབ་མཁན་སྐད་ཆ་བཤད་ཆོག་གི་མ་རེད། བཤད་ཆོག་གི་མ་རེད་ད་ག་ལབ་གསུང་གི་ཡོད་མ་རེད། ད་འབོད་སྐུལ་ཡིན་གསུང་གི་འདུག་ཨ། རི་ཀུ་ཨེ་སི་ཊི་ཡིན་གསུང་གི་ཡོད་རེད། ད་ཡིན་རྒྱུ་ད། ད་མ་བཤད་རོགས་གྱིས། ད་མང་དྲགས་སོང་། ང་ཚོ་མགོ་ཚོས་སོང་། ད་འགྲིག་སོང་ལབ་དགོས་རེད་ལབ་ཡ། མི་མང་ལ་སེམས་འཚབ་ཡོད་ནས་བཀའ་མོལ་དེ་ཞུ་དགོས་རེད། ཚགས་པར་རྒྱག་མཁན་ལ་དེ་དཀའ་ངལ་དེ་ཡོད་པ་དེ་མཐོང་བྱས། ཨ་ནི་གཞུང་གི་བསམ་ཚུལ་ག་རེ་ཡིན་མིན། གང་ལྟར་མཛད་གཙོ་རྣམ་པའི་དེ་བསམ་ཚུལ་ག་རེ་ཡིན་མིན་དེ་གས་དེ་མི་མང་ལ་སྐྱེལ་ཡ་དང་། མི་མང་གི་བསམ་ཚུལ་དང་ཅིག་ཚོར་བ་དེ་གས་དེ་ག་རེ་ཡིན་མིན་དེ་ཡར་སྐྱེལ་ཡ་གི་དེ་ཆེད་ཀྱི་ཟམ་པ་དེ་ང་ཚོ་རེད་བ། འདི་ང་ཚོ་དེ་བསྡད་ཡོད་རེད་བ། འདི་ད་འགྲིག་སོང་། ཧ་གོ་སོང་། ད་བཤད་ན་རེད་བ། ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཨ་ནི། ད་འདི་ང་ཚོ་སྐད་མ་བརྒྱབ་ན་ག་རེ་བྱེད་དགོས་རེད་ད། ཨོ་འདི་འདྲ་རེད་བ། ད་ཡིན་ནའི་ཁོ་རང་གིས་གསུང་ཡ་དེ་འབོད་སྐུལ་ལབ་ཡ་དེ་རེད་ད། རྒྱལ་ཁབ་ཡོད་པའི་ཁ་ས་ཅིག་གི་ཁོ་རང་ད་ག་ལབ་དགོས་རེད། འགོ་ཁྲིད་ཅིག་ན་རེད་བ། ཨ་ནི་ང་ཚོ་མྱང་ས་རེད་བ། ནོརཐ་ཀོ་རི་ཡ་འདྲ་བོ་ཆགས་ས་རེད་བ་ཧ་ལམ། ནོརཐ་ཀོ་རི་ཡ་ཟེར་ཡ་དང་ཀིའུ་པ་ཟེར་ཡ་འདྲ་བོ་དང་ད་འབར་མ་ཟེར། ད་ང་ཚོ་འབར་མ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། ད་ང་ཚོ་ངོ་ལོག་རྒྱག་ག་མ་འགྲོ་རང་འགྲོ་རེད་བ། ངོ་ལོག་བརྒྱབ་སོང་ན་པུ་ལིས་བཏང་ཡོང་གི་རེད་བ། དེ་ནི་རྦད་དེ་མི་བསད་ཀྱི་རེད། དེ་དཀོན་མཆོག་གསུམ་པོ་མཁྱེན་ནོ། མི་སུ་མང་ང་ད་སོ་སོ་ད་མི་མང་ཤི་གི་རེད་བ། མི་མང་བརྒྱ་ཕྲག་མང་པོ་ཤི་གི་རེད། བརྒྱ་ཆ་100ཐམ་པ་རེད། འོ་དེ་འདྲའི་ཆགས་ཡ་གི་གནས་སྟངས་ངས་འདུག་མཐོང་ཡོང་གི་འདུག་རེད་བ། ད་ནས་སོ་སོ་རྒྱལ་ཁབ་མེད་བྱེད་དུས་ཙམ་པ་ལ་ང་རང་ཚོ་མི་མང་གིས་ཞུ་བ་ཞུ་བ་འགུལ་སྐྱོད་རྒྱག་ས་མི་འདུག་སྒང་ལ་དེ་ཉལ་གི་དེ་བས་བྱེད་ཡ་ཡོད་མ་རེད། པུ་ལིས་ཡོད་མ་རེད། བཙོན་ཁང་ཡོད་མ་རེད། ཁ་སྐད་བྱེད་ཡ་ཡོད་མ་རེད་བ། སྲིད་སྐྱོང་གི་འབོད་སྐུལ་རང་རེད། ཡིན་ཡང་འབོད་སྐུལ་རང་རེད། ཡིན་ནའི་ང་ཚོ་ཁ་ཁ་བསྡད་ཀྱི་མ་རེད་བ། མི་མང་ཁ་ཁ་བསྡད་ཀྱི་མ་རེད། གསར་འགོད་པ་དེ་བས་བསྡད་ཀྱི་མ་རེད། ང་ད་ཁ་སང་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ནས་ཁོ་རང་ལ་འདི་ཁ་ས་འདི་ད་ལྟ་བྱུང་རིམ་འབྱོར་བ། བྱུང་རིམ་ད་ག་ལབ་དགོས་རེད། ཝེ་ཕོ་ཝར་ཌི་ལབ་ནི་ད་འདི་ལ་ག་ལབ་དགོས་རེད། གཅིག་གི་དཀའ་ངལ་འདི་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་འདི་ལ་སོ་ལུ་ཤན་ག་ལབ་དགོས་རེད། སོ་ལུ་ཤན་ལ་ད་ཁོང་ཚོས་མཚམས་རེ་བོད་སྐད་ནང་དྲན་གྱི་མི་འདུག་ཡག་པོ། ཨོ་སོ་ལུ་ཤན་ཅིག་ད་འཚོལ་དགོས་ར། སོ་ལུ་ཤན་ག་རེ་ག་རེ་འདུག་ངས་ཁ་སང་འདི་དང་པོ་སྐད་ཆ་དེ་ལ་ངས་འདི་ལབ་ཡོད་པ། གནས་སྟངས་ད་སི་ན་རི་ཡོ་གནས་སྟངས་མང་པོ་ཁ་ཤས་ཤིག་ཡོད་རེད། ད་འདི་ག་ཚང་མ་ཡ་པི་རེ་ཛེན་ཊི་བྱེད་རོགས། ང་ཚོས་སྲིད་སྐྱོང་གིས་ང་ཚོ་སི་ན་རི་ཡོ་གཅིག་མ་ཤེས་ཀྱི་མི་འདུག་བ། ད་ཁྱེད་རང་ཚོ་མི་འདི་ཧ་ལམ་འདི་སྤྱི་འཐུས་ཁྲིམས་ཁ་ས་འདི་ཆེས་མཐོའི་ཁྲིམས་ཞིབ་པ་མ་བདམས་ན། མ་བདམས་ན་ཨ་ནི་ཧ་ལམ་ལམ་ཁ་མེད་པ་རོགས་ཅིག་གསུངས་འདུག་ད་ཞེད་སྣང་བསྐུལ་དགོས་ར་མི་མང་ལ། འདི་མ་རེད་བ། ངས་ཁ་སང་རང་ཞུས་སོང་། སྐུ་མདུན་ལ་ཡ་ཞུ་ཡ་ཡོད་རེད། ད་ད་ལྟ་འདི་དོན་ཚན་དང་པོ་འདི་མི་འགྲིག་གི་བཏང་ཡོང་གི་འདུག་བ། ད་ག་རང་རེད། སྐུ་མདུན་ལ་ཡ་སྙན་སེང་འབུལ་ཡ་ཡོད་རེད། ག་ཅི་ན་སྐུ་མདུན་ང་ཚོའི་གི་མགོན་དང་སྐྱབས་དང་མགོན་ཨ་ནི་མཚོན་རྟགས་ཡིན་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད། བྱས་ཙང་སྐུ་མདུན་ལ་ཡ་གསོལ་བ་བཏབ་བྱས་ཨ་ནི་ང་ཚོ་གནས་སྟངས་འདི་འདྲ་ཆགས་སོང་། ཨ་ནི་ང་ཚོ་འདུག་བྱས་ལམ་སྟོན་གནང་རོགས་གནང་ཞུ་ཡ་ཡོད་རེད། འདུག་ཟིན་དུས། སེམས་ཁྲལ་བྱེད་དགོས་ཡ་ཡོད་འདི་སི་ན་རི་ཡོ་གཅིག་རེད། ད་ག་ནང་བཞིན་ད་ལྟ་ཁ་སང་གི་ཐག་གཅོད་དེ་མར་ཕྱིར་འཐེན་བྱས་དེ་གཉིས་རེད། ཨ་ནི་ག་རེ་རེད་དེ། གསུམ་པ་འདི་ད་འདི་ཆགས་འགྲོ་གི་རེད་བ། གསུམ་པ་འདི་དཔེར་ན་ད་རིང་འདི་བདམས་མ་དགོས་པ་བྱས། ག་རེ་ཟ། ཁྲིམས་དཔོན་གསུམ་བདམས་མ་དགོས་པ་བྱས། བདམས་མ་དགོས་པའི་ཐོག་ནས་ཨ་ནི། དམ་འབུལ་བྱེད་ས་དེ་སྒྲིག་གཅིག་པ་བཟོས་ཐུབ་ན། ཨ་ནི་ཁྲིམས་དཔོན་དེ་གཞུག་མ་སྤྱི་འཐུས་ཁ་ས་གྲོས་ཚོགས་17གྱིས་བདམས་ཆོག་གི་རེད་བ། ད་ཧ་ས་ཧར་རྒྱང་ནས་མི་འདུག་འདི་མེད་ན་ཧ་ལམ་མེད་པ་བཟོ་འདྲ་བོ་ཅིག་གོ་བ་བཏང་གི་འདུག་བ། ད་ནི་བས་ཁྱད་པར་མི་འདུག་ངས་དོན་དག་ག་ལབ་དགོས་ཟེར་ན། ང་ཁ་སང་ནས་བྱས་ཙང་སི་ན་རི་ཡོ་འདི་ག་ཆ་ཚང་ཅིག་ཝེ་ཕོ་ཝར་ཌི་ལབ་ནི། འདི་བྱེད་ཡག་གི་འདུག་ཟེར་བྱེད་ཡག་གི་བསམ་བློ་བཏང་བསྡད་ཡོད་བ། དོན་དག་ཚང་མ་ཚུར་རུག་རུག་བཟོས་བྱས་ནས་འདུག་བསྡད་བསྡད་ཡོད། ཏག་ཏག་བར་ཁ་སང་ཁོ་རང་འདི་གསུངས་འདུག་བ། མ་ལབ་ལབ་ད། ད་འདི་མ་ལབ་ལབ་ན་ང་ཚོས་ད་འདི་མང་ང་ལབ་ཉེན་ཐུག་རེད་བ། འབོད་སྐུལ་བྱེད་སྟངས་དེ་སི་ཊལ་དེ། ག་ལབ་རེད། ད་ཁོ་རང་གིས་གསུང་དུས་ཙམ་པ་ག་རེ་གསུང་གི་འདུག་ད་ད་རིང་འདི་ཨ་ནི་རྦད་དེ་ཆེས་མཐོའི་ཁྲིམས་ཞིབ་པ་བསྐོས་མ་ཐུབ་ན་ཨ་ནི་ཧ་ལམ་ཚར་རེད་འདུག་གསུང་གི་འདུག་བ། དེ་ད་ཁོ་རང་གི་དངོས་གནས་ཁོ་རང་གི་ཤེས་ཚད་འདི་མ་ཤེས་མེད་ན་རེད། དངོས་གནས་སྐྱོ་གི་རེད་བ། ད་ངས་ད་ལྟ་ཁྱེད་རང་ཚོ་ཞུས་ཡིན་པ། སྐུ་མདུན་ལ་སྙན་སེང་སྒྲོན་གཅིག་ཡོད་རེད། འདི་གཅིག་རེད། ད་ག་ནང་བཞིན་ཁ་སང་གི་འདི་ཐག་གཅོད་དེ་མར་ཕྱིར་འཐེན་བྱེད་ཡ་ཡོད་རེད། གཉིས་རེད། ཨ་ནི་བྱུང་ན་ད་འདི་ཁ་ས་ཁྲིམས་དཔོན་གསུམ་བསྐོས་ཐུབ་ན་ཡག་ཤོས་རེད་བ། ད་གསུམ་དེ་ཡག་པོ་བྱས་ན་ད་མི་མང་གི་འདོད་བློ་ཁེངས་པ་བྱས་ན་ད་འདོད་ཡག་ཤོས་རེད་བ། ད་འདི་ནི་ཡོང་གི་མ་རེད་བ། ཨ་ནི་ཡིན་གཅིག་མིན་གཅིག་བསྐོས་དགོས་ཡ་ཡོད་མ་རེད། འདི་བཞི་པ་དེ་རེད། འོ་དེ་འདྲ་རེད། གནས་སྟངས་མང་པོ་ཡོད་རེད་བ། དེ་བྱས་ནས་མི་མང་ཚོ་འདི་ཐུགས་ལྷོད་ལྷོད་གནང་རོགས། ཁ་ཅིག་དངོས་གནས་སེམས་འཚབ་ཞུ་གནང་ནས་བཞུགས་ཤག་དེ་སེམས་འཚབ་གནང་དགོས་ཁ་སྐད་ཡོད་མ་རེད། སྤྱི་འཐུས་ཚང་མ་ལྐུགས་པ་མ་རེད། སྤྱི་འཐུས་ཁ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན་འདི་མ་ཕྱིར་འཐེན་བྱེད་དགོས་འདུག་ལབ་མཁན་ཁ་ཅིག་ཡོད་རེད། ཨ་ནི་གལ་སྲིད་ཕྱིར་འཐེན་མ་བྱས་པར་བྱས་ན་ཁོ་རང་ཚོ་འདི་ནང་ལ་མ་ཞུགས་ན་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་འགྲོ་ཐུབ་ཀྱི་མ་རེད། གྲོས་ཚོགས་འགྲོ་མ་ཐུབ་ན་ཨ་ནི་ཡ་སྐུ་མདུན་ལ་གསོལ་བ་ཕུལ་ཚུལ་ད་མ་ལྟ་རང་ལྟ་རོ། ཨ་ནི་འདུག་བྱས་ནས་གང་ལྟར་འདི་དཀའ་ངལ་ཡོང་གི་མ་རེད། དཀའ་ངལ་འདི་མེད་པ་ཆགས་འགྲོ་གི་རེད། སེམས་ཁྲལ་གནང་དགོས་ག་ཡོད་མ་རེད། ད་འདི་ག་དེ་ཆ་ཚང་འདི་མིན་ཏེ་ད་ལྟ་ཅིག་གི་འདི་མི་ཌི་ཡ་གི་འདི་ཁ་ས་འདི་འགྲིག་གི་རེད་མ་རེད་གསུང་གི་འདུག་ཨ། འདི་ཁ་ས་ད་གང་ལྟར་མི་ཌི་ཡ་གི་ཅིག་གནང་གི་རེད་མ་རེད། ང་ཚོ་མི་ཌི་ཡ་གཞན་པ་ང་ཧ་གོ་མེད། ད་ཊི་བེཊ་སན་ང་ཊི་བེཊ་སན་ངས་རན་བྱེད་དགོས་རེད་བ། 100%་འདི་གང་བྲིས་ཡ་ཡིན། ཁ་སང་ནས་འཆར་གཞི་བཏིང་བསྡད་ཡོད། ཨ་ནི་ཁ་སང་ནས་ཁ་སང་གསུང་བ་ནས་ཕྱིན་མ་ད་གང་ལྟར་འགོ་བཙུགས་ནས་བྱས་ནས་ག་འདྲ་ཞིག་ནས་ད་ཅིག་ངས་བྲིས་རེད་བ། གང་ལྟར་འདི་ག་ཚང་མ་འདི་བྱས་བྲིས་ཡ་གི་འཆར་གཞི་ཡོད། མང་པོ་ཅིག་གསུངས་བཞག་ད་ལྟ་འདི་ཡིན་གཅིག་མིན་གཅིག་ཕར་འདི་བྲིས་རོགས་བྱེད་གསུངས་བཞག་དེ་ད་བྲིས་ཡ་ཡིན་ད་ཡིན། ཆ་ཚང་བྲིས་ཡ་ཡིན།